ཁ་སང་བདུན་ཕྲག་སྔོན་མ་དེ་ལ་ཡ། ད་རྒྱལ་བ་འོད་དཔག་མེད་དང་འབྲེལ་བའི་ཨ་ནི་འཆི་ཁའི་ཉམས་ལེན་སྐོར་དེ་བཤད་པ་རེད་བ། ད་དེ་ཨ་ནི་ག་རེ་ཟེར་ན་ཡ་གི་ང་ཚོ་བཟང་སྤྱོད་སྨོན་ལམ་ནང་ལ། བདག་ནི་འཆི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ནས། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ་ཞེས་བརྗོད་པ། འོ་དེ་ནས་མར་འཕྲོས་པ་རེད་བ། ད་འཕྲོས་ཡ་དེ་དེ་ནས་འཕྲོས་རེད་བ། དེ་བྱས། ད་བདེ་བ་ཅན་གྱི། ད་དེ་བདེ་བ་ཅན་དང་འབྲེལ་བ་འདུག་བ། ད་བདེ་བ་ཅན་པའི་ཨ་ནི་སོ་སོ་འཆི་ཁ་ཨ་ནི་ཉམས་ལེན་དེ་བྱེད་ཀྱི་ཡིན་ན། ཨ་ནི་འཆི་ཁའི་ཉམས་ལེན་དེ་བྱེད་ཀྱི་ཡིན་ན། ཨ་ནི་འོ་རྒྱལ་བ་འོད་དཔག་མེད་ཨ་ནི་འཁོར་དང་བཅས་པ་ཨ་ནི་སོ་སོ་གི་མིག་ལམ་དུ་བྱོན། མདུན་དུ་བྱོན་ནས་ཨ་ནི་སོ་སོ་བདེ་བ་ཅན་གྱི་ཞིང་དེ་ལ་ཨ་ནི་དད་པ་དྲག་པོ་སྐྱེས་ནས། འོ་དད་པ་ཨ་ནི་དྲག་པོ་སྐྱེས་ནས། ཨ་ནི་དད་པ་བརྟན་པོ་སྐྱེས་ནས་ཨ་ནི་བདེ་བ་ཅན་གྱི་ཞིང་དུ་འགྲོ་གི་རེད། འོ་དེ་འདྲས་ཅིག་ད་གསུངས་ཡོད་རེད་བ། ད་དེ་གསུངས་ནས་ད་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ད་དེ་འགྲེལ་བཤད་དེ་ད་ལྟ་གཞི་ནས་རྒྱག་རྒྱུ་རེད་བ། འོ་དེ་རེད། ད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་ད། གནད་འགག་ཆེན་པོ་ཆགས་བསྡད་ཡོད། དེ་མ་ན་ཨ་ནི་ག་ཟེར་བ་རེད། བདེ་བ་ཅན་གྱི་ཞིང་ཁམས་ནས་སྐྱེ་བ་ཤོག་སྐྱེ་གི་རེད་ཟེར་ལབ་བྱས་ནས། སྐྱེ་སྟངས་ག་རེ་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ག་འདྲས་ར་ཅིག་ཡོད་རེད། དེ་ཡག་པོ་ཧ་མ་གོ་ན་ཨ་ནི་དེ་ལ་སྐྱེ་ཡག་གི་ཨ་ནི་འདུན་པ་དེ་ཤུགས་དྲག་པོ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། འོ་རེད། དེ་འདྲས་བྱས་ནས་ད་གང་བྱས་ད་འོ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཨ་ནི་འགྲེལ་བཤད་དེ། ངོ་སྤྲོད་དང་འགྲེལ་བཤད་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ནི་བདེ་བ་ཅན་གྱི་ཞིང་ཁམས་དེ་ནི་ད་ཞིང་ཁམས་ཀྱི་ནི་སྐོར་དེ་ག་བ་ག་བ་གསུངས་ཡོད་རེད་ཟེར་ན། འོ་ད་མདོ་གཉིས་ནང་གསུངས་ཡོད་རེད། མདོ་གཉིས་ནང་གསུངས་ཡོད་རེད། མདོ་གཅིག་དེ་ག་རེ་ཟེར་ན་འདི་རེད་ད། ད་དཀོན་མཆོག་བརྩེགས་པའི་མདོ་རེད། དཀོན་མཆོག་བརྩེགས་པའི་མདོ། ད་མ་གཞི་འདི་ཕལ་ཆེར་ངེད་ཀྱི་ཤོག་གྲངས་དང་བཅས་པ་དེ་གཅིག་ཕུལ་ཆོག་དེ་ཞུ་ཨ། འོ་དེ་འདུག་བ། དཀོན་བརྩེགས། དཀོན་བརྩེགས་ཀ་པ་རེད། དཀོན་བརྩེགས་ཀ་པ་བྱས། ཨེ་ནས་ཤོག་གྲངས་237གྱི་རྒྱབ་གསེས་ཡིག་ཕྲེང་དང་པོ་ནང་འདུག་བ། འོ། འཕགས་པ་འོད་དཔག་མེད་ཀྱི་ཞིང་གི་བཀོད་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། འོ་ད། འོ་དེ་འདྲ་ཅིག་ཡོད་རེད་ད། ད་རྒྱས་པོ་ཞུ་ཆོག་ད་དེ་རྒྱས་ཤོས་རེད། རྒྱས་ཤོས་དང་ཁུངས་བཙུན་ཤོས་དེ་འདི་རེད་ད། དེ་ནས་ཨ་ནི་ག་བ་ཡོད་རེད་ཟེར་ན། བདེ་བ་ཅན་གྱི་བཀོད་པ། འཕགས་པ་བདེ་བ་ཅན་གྱི་བཀོད་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། ཨ་ནི་སྡེ་དགེ་བཀའ་འགྱུར་བྱས། ཐེག་པ་ཆེན་པོའི་མདོ། སྡེ་དགེ་བཀའ་འགྱུར་ཇ་པ། ཤོག་གྲངས་195གི་རྒྱབ་གསེས་ཡིག་ཕྲེང་བཞི་པ་ནང་འདུག་བ། ད་མདོ་གཉིས་ནང་འདུག་བ། མདོ་གཉིས་བྱས། ཨ་ནི་ད་རྗེ་རིན་པོ་ཆེ་གིས་མཛད་པའི། ད་ད་ལྟ་དེ་རིང་བཤད་ཡ་དེ་རྗེ་རིན་པོ་ཆེ་གི་གསུང་དེ་དང་ཨ་ནི་མདོ་དཀོན་བརྩེགས། མདོ་དཀོན་བརྩེགས་གཉིས་སྐབས་སུ་ད་སྦྲགས་ནས་བཤད་ཡ་རེད། ད་རྗེ་རིན་པོ་ཆེ་གསུང་ཡ་དེ་ཨ་ནི་སྐབས་སུ་བདེ་བ་ཅན་གྱི་ཞིང་དུ་སྐྱེ་བ་འཛིན་པའི་སྨོན་ལམ་ཞིང་མཆོག་སྒོ་འབྱེད། ད་འདི་འོ་འདི་རེད། ད་དེ་རིང་བཤད་ཡ་གཙོ་བོ་འདི་རེད། ད་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསུང་འདི་ཨ་ནི་ག་བ་ཡོད་རེད་ཟེར་ན་གསུང་ཐོར་བུའི་ནང་ལ་ཡོད་རེད། གསུང་ཐོར་བུའི་ཤོག་གྲངས་85། 85འི་མདུན་གསེས་ཡིག་ཕྲེང་ལྔ་པ་ནང་འདུག་བ། འོ་འདི་བྱས། ཡིག་ཕྲེང་ལྔ་པ་ནང་ལ་ཡོད་རེད། ད་དེ་འདྲའི་གི་ཡིག་ཕྲེང་ལྔ་པ་ནང་བྱས། ད་དེ་ཨ་ནི་ག་སོགས་རེད། གཞི་བཅོལ་ས་དེ་ག་བ་རེད་ཟེར་ན། ད་ད་གིན་ཞུ་ཡ་དེ་རེད། མདོ་དཀོན་བརྩེགས་རེད། ད་མདོ་དཀོན་བརྩེགས། མདོ་དཀོན་བརྩེགས་ཟེར་ཡ་མདོ་དེ་དེ་རེད། ད་ཧ་ལས་པའི་མདོ་ཞོར་ད་དེ་ངོ་ན། འོ་དེ་འདྲས་བྱས། ད་དཀོན་བརྩེགས་ཟེར་དེ་ནམ་རྒྱུན་ད་ངས་གཞུག་ལ་ད་ཚིག་མཛོད་དེ་ཚོ་བྲིས། ཨ་ནི་དོ་སྣང་བྱེད་དུས་གཞི་ནས་ཧ་གོ་བ་རེད་མ་གཏོགས། དཀོན་བརྩེགས་ཟེར་ཡ་ཚིག་དེ་དོན་དག་དེ་ཤེས་ཀྱི་མེད། བྱས་ཏེ་དེ་ག་རེ་རེད་ཟེར་ན། རཏྣ་ཀུ་ཊ་སུ་ཏྲ་ཟེར་དེ་རེད། བྱས་ཙང་དཀོན་ཟེར་ཡ་དེ། དཀོན་བརྩེགས་ཟེར་ཡ་དེ། ཏོག་ཙམ་བསྒྱུར་དེ་ངས་བྱས་ན་བསྒྱུར་དེ་ཡག་པོ་བྱུང་མི་འདུག་དྲན་འདུག་སྔོན་མ་ལོ་ཙཱ་བ་རྣམས་ཀྱིས་དེ་ཡག་པོ་བསྒྱུར་མི་འདུག་དྲན་འདུག་ག་རེ་ཟེར་ན། དངོས་གནས་བྱས་ན་རིན་ཆེན་བརྩེགས་པའི་མདོ་རེད། རིན་ཆེན་སྤུངས་པའི་མདོ་ཟེར་ན་འདྲ། རིན་ཆེན་བརྩེགས་པའི་མདོ། རིན་པོ་ཆེ་མང་པོ་ཡར་སྤུངས་བྱས་བཞག་བཞག་འདི་ལ་རིན་ཆེན་བརྩེགས་པ་ཟེར་གི་རེད་བ། རིན་ཆེན་བརྩེགས་པ་ཟེར་གི་རེད་བ། འོ་ད་རིན་ཆེན་བརྩེགས་པའི་མདོ་རེད། དེ་ཁ་སང་དེ་ལེགས་སྦྱར་ནང་ལ་རཏྣ་ཀུ་ཊ་གསུངས་འདུག་བ། རཏྣ་ཀུ་ཊ། རཏྣ་ཟེར་ན་རིན་པོ་ཆེ་རེད་བ། ད་བྱས་དེ་ལ་གཉིས་འདུག་རཏྣ་ཟེར་ན་གོ་ཡ་གཉིས་འདུག་བ། གོ་ཡ་གཉིས་ཡོད་ག་ཟེར་རྒྱུད། ད་དེ་ལ་གོ་ཡ་གཉིས་ཡོད་རེད་བ། ལེགས་སྦྱར་ནང་བྱས་ན་དཀོན་པ་ལ་གོ་ཡ་གཅིག་དང་། ཨ་ནི་རིན་པོ་ཆེ་ལ་གོ་ཡ་གཉིས་འདུག་བ། ད་དཀོན་པ་ལ་གོ་དུས་ང་ཚོ་དཀོན་མཆོག་གསུམ་ལ་ཏྲི་རཏྣ་ཟེར་བ། དཀོན་མཆོག་གསུམ་ཏྲི་རཏྣ། བྱས་ཙང་དཀོན་མཆོག་གསུམ་དཀོན་པ་དང་རིན་པོ་ཆེ་གཉིས་ཀ་ལ་སྦྱོར་ཡ་ཡིན་ཙང་ད་དེ་བསྒྱུར་ཡོང་དུས་དཀོན་པ་ལ་སྦྱར་ནས་དཀོན་མཆོག་བརྩེགས་པ། ད་དེ་གོ་མ་བདེ་བ་འདུག་བ། ད་རིན་ཆེན་བརྩེགས་པ་གསུངས་ཡོད་ན་ནི་ཁ་སང་འཁྲུལ་ཡ་ག་གེ་ཡོད་མ་རེད་བ། འཁྲུལ་གཞི་ག་གེ་བྱེད་ཀྱི་མ་རེད་བ། ད་དཀོན་མཆོག་བརྩེགས་པའི་ཟེར་དུས་ཨོ་དཀོན་མཆོག་ཟེར་དུས་དཀོན་མཆོག་གསུམ་ལ་གོ་འགྲོ་ངེས་རེད་ཞིག་འདུག་བ། ཧོབ་ཏེ་ཁ་ལ། དཀོན་མཆོག་གསུམ་དེ་ག་རེ་རེད་ཞེས་ཡ་ཙག་ཏོ་རེ་བརྒྱབ་བཞག་པའི་བཟོ་རེད་ཅིག་འོ་དེ་དེ་འགྱུར་དེ་ངས་བྱས་ན་འགྲིག་མི་འདུག་དྲན་གྱི་འདུག་ད། འགྱུར་དེ་ཡག་པོ་རང་མི་འདུག་དྲན་གྱི་འདུག་འོ་དེ་རེད། ད་གང་ཅི་རིན་ཆེན་བརྩེགས་པའི་མདོ་རེད། འོ་དེ་རེད། དེའི་ཆེད། ད་དེ་ནས། ད་དེ་མདོ་འདི་བཤད་པ་ལ། ད་འོ་རེད། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྐོར་འདི་བཤད་པ་ལ། ད་དང་པོ་དེ་ག་རེ་རེད་ཟེར་ན། དེ་རེད་ད། ད་སྤྱིར་བཏང་གི་ཞིང་ཁམས་མང་པོ་གི། སངས་རྒྱས་ཀྱི་ཞིང་ཁམས་མང་པོ་གི་ཨ་ནི་འགྲེལ་བཤད་མང་པོ་ཡོད་རེད། ཡོད་པ་རེད། ཡོད་རེད་དེ། ཨ་ནི་ཞིང་ཁམས་ཁ་ཤས་ནི་ཡང་གདུལ་བྱ་དེ་ཚོ་གང་ག་སྙིགས་མ་ལྔ་ཡིས་སྦགས་བསྡད་པ། འོ་དེ་འདྲའི་སྐྱོན་དེ་མང་པོ་ཡོད་དེ་ངས་དེ་འདྲ་ཡིན་ཙང་སོ་སོ་ཡོན་ཏན་ཏོག་ཙམ་ཡོད་ན་ཡོན་ཏན་མར་ཉམས་འགྲོ་གི་རེད། ཨ་ནི་འགའ་ཤས་ནི་ཡང་སངས་རྒྱས་ཀྱི་ཞིང་ཁམས་འགའ་ཤས་ནི་འཁོར་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་དེ་ངས། འོ་དེ་འདྲའི་ཤ་སྟག་ཡིན་པ་ཡིན་ཙང་ད་དེ་ལ་སྐྱེ་ཡག་ཞེ་པོ་ཁག་པོ་རེད་བ། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་ཨ་ནི་དེའི་འཁོར་ལ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་རེད། ད་ལས་སླ་ཤོས་དེ་ག་རེ་རེད་ཟེར་ན། འོ་ད་བདེ་བ་ཅན་གྱི་ཞིང་ཁམས་དེ་རེད། དེ་འདྲ་ཡིན་ཙང་ད་ང་ཚོ་གིས་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ནི་སྐྱེ་བའི་ཆེད་དུ་ནི་སྨོན་ལམ་རྒྱག་ཡ་དེ་ཨ་ནི་དཔེ་ཞེ་དྲག་གི་གལ་ཆེན་པོ་རེད། དེ་རྗེ་རིན་པོ་ཆེ་དེ་འདྲ་གསུངས་ཡོད་རེད། བྱས་ཙང་ད་དེ་སྐྱེ་ཡ་དེ་ལས་སླ་འདུག་བ། ཡ་ལས་སླ་འདུག་བ། དེ་འདྲ་རེད། འོ་དེ་འདྲའི་ཆེད་ད་ག་རེ་བ། འོ་དེའི་ཆེད་ད་དེ་ལ་སྐྱེ་བ་ལ། ཨ་ནི། འོ་ད་བདེ་བ་ཅན་གྱི་ཞིང་ཁམས་ལ་ཨ་ལས་འོ་རེད་ད། ད་དེ་འགྲེལ་བཤད་རྒྱག་ཡིན་དུས་མང་པོ་ཞུ་ཆོག་དེ་ནི་མ། དང་པོ་ཨ་ལས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་ཡག་གི་རྒྱུ་ག་ཚོད་ཡོད་རེད་ཟེར་ཡ་གཅིག་བྱས། ཨ་ནི་བདེ་བ་ཅན་གྱི་ད་ཞིང་ཁམས་དེ་འགྲེལ་བཤད་རྒྱག་ཡོང་དུས་དང་པོ་ཤིང་ལྗོན་ཤིང་སྣ་ཚོགས་ལྗོན་ཤིང་གི་ཡོན་ཏན། ཨ་ནི་དེ་ག་ནས་ཆུའི་ཡོན་ཏན། ཨ་ནི་ག་རེ། ཨ་ནི་པདྨའི་ཡོན་ཏན། པདྨ་མང་པོ་ཞིག་འདུག་བ། པདྨའི་ཡོན་ཏན། དེ་ནས་ག་རེ། པདྨའི་ཡོན་ཏན་བྱས། དེ་ནས་ཁང་བཟང་དང་ལོངས་སྤྱོད་ཀྱི་ཡོན་ཏན། དེ་ནས་མར་བྱས་ནས་ཨ་ནི་བཅུད་ཀྱི་སེམས་ཅན་གྱི་ད་ཁྱད་པར། ཡོན་ཏན་ཟེར་ན་འགྲིག་རོ། ཡོན་ཏན། ད་དེ་ནས་ཨ་ནི་མར་བྱས་ནས་ཨ་ནི་འཁོར་ག་འདྲ་ག་འདྲ་ཡོད་མེད། འཁོར་གྱི་ཁྱད་པར། དེ་ནས་མར་བྱས་ནས་ཨ་ནི་ག་རེ། ད་འོ་ད་དེ་འདྲ་རེད་ཅི་རེད། དེ་ནས་ད་དངོས་གཞི་ཨ་ནི་འོ་དེ་ནས་ག་ཚོད་རྒྱལ་བ་འོད་དཔག་མེད། ཨ་ནི་ག་འདྲ་ག་འདྲ་ཟེར་ད། ག་འདྲ་བཞུགས་ཡོད་མེད། འོ་དེ་འདྲ་བྱས་ནས་ད་དེ་མ་ས་བཅད་ཟེར་བ་ད་དེ་འདྲ་རེད། ས་བཅད་ཟེར་ན་འདྲ། དེ་དབྱིན་ཇི་ནང་ཟེར་ན་ཨའུཊ་ལའིན་ཟེར་འདུག་བ། འོ་ད་ས་བཅད་འདྲ་པོ་ཅིག་རེད། འོ་དེ་འདྲ་བྱས་ནས་ག་རོ་ཞིག་འདུག་བ། ད་དེའི་ནང་ནས་ད་བདེ་བ་ཅན་དུ་སྐྱེ་བ་ལ་ད་རྒྱུ་ཚོགས་ག་འདྲ་ཅིག་དགོས་རེད་ཟེར་ན། ད་རྒྱུ་དེ་ལ་བཞི་འདུག་བ། རྒྱུ་བཞི་འདུག་བ། རྒྱུ་བཞི་དེ་ག་རེ་ཟེར་ན་དང་པོ་དེ་མགོན་པོ་འོད་དཔག་མེད་ཨ་ནི་ཡང་ནས་ཡང་དུ་ཡིད་ལ་བྱེད་པ་ད་དེ་གལ་ཆེན་པོ་གཅིག་རེད། འོ་དེ་རྒྱལ་བ་འོད་དཔག་མེད་ཡར་གསལ་བཏབ་ནས་ད་དེ་ལ་གསོལ་བ་བཏབ་སྨོན་ལམ་བརྒྱབ་ཨ་ནི་དེ་ཡང་ཡང་ཡིད་ལ་བྱེད་སོང་ན་ཨ་ནི་གཞུག་མ་བདེ་བ་ཅན་དུ་སྐྱེ་ཡག་གི་ད་སྐྱེ་འགྲོ་གི་རེད། ད་དེ་གཅིག་བྱས། ད་གཉིས་པ་དེ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་རེད། ད་བྱང་ཆུབ་སེམས་དེ་ད་དེ་བྱང་ཆུབ་སེམས་སྐྱེ་བ་དེ་རྒྱུ་གཅིག་རེད། ཡིན་གཅིག་མིན་གཅིག་དགོས་མ་རེད། བདེ་བ་ཅན་ལ་སྐྱེ་བ་ལ་བྱང་ཆུབ་སེམས་སྐྱེ་དགོས་མ་རེད། ཡིན་ནའི་བྱང་ཆུབ་སེམས་དེ་གཅིག་དེ་ནང་ལ་ཡོད་རེད། རྒྱུ་གཅིག་ཡོད། རྒྱུ་གཉིས་པ་དེ་རེད། ད་རྒྱུ་གསུམ་པ་དེ་དགེ་རྩ་རླབས་པོ་ཆེ་གསོག་པ་དེ་རེད་ད། དགེ་རྩ་རླབས་པོ་ཆེ་གསོག་པ། ཨ་ནི་བཞི་པ་དེ་ག་རེ། བཞི་པ་དེ་ཨ་ནི་བདེ་བ་ཅན་དུ་སྐྱེ་བའི་ཨ་ནི་སྨོན་ལམ་འདེབས་པ། བདེ་བ་ཅན་དུ་སྐྱེ་བའི་འདུན་པའམ་འདུན་པ་ཤུགས་དྲག་པོའམ་ཨ་ནི་སྨོན་ལམ་འདེབས་པ། ད་གང་ཅི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདེབས་ཡག་དེ་བྱས་ཙང་གལ་ཆེན་པོ་ཞིག་རེད་དོ། ད་འདི་ནང་ནས་གལ་ཆེ་ཤོས་དེ་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་ཡག་དེ་ཡིན་ཟེར་ད། ད་མཁྱེན་སོང་། དང་པོ་དེ་རྒྱུ་བཞི་འདུག་བ། དང་པོ་དེ་ ག་ས། མགོན་པོ་འོད་དཔག་མེད་ནི་ཡང་ནས་ཡང་དུ་ཨ་ནི་ཡིད་ལ་དྲན་པ་དེ་གཅིག་བྱས། ཨ་ནི་གཉིས་པ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གཉིས་བྱས། གསུམ་པ་དེ་ག་ས། གསུམ་པ་དེ་དགེ་རྩ་རླབས་པོ་ཆེ་གསོག་པ་དེ་གསུམ་བྱས། བཞི་པ་དེ་ཨ་ནི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདེབས་པ། འོ་ད་འདི་བཞི་དེ་རེད། ད་དེ་བཞིའི་ནང་ནས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདེབས་ཡ་དེ། ད་འདུན་པ་ཤུགས་དྲག་པོ་སྐྱེ་ཡ་དེ་ད་རྒྱུད་ནང་ནས་གཙོ་བོ་ཡིན་ཟེར། ད་དེ་ཡིན་གཅིག་མིན་གཅིག་དགོས་པ། ད་དེ་རྒྱུད་གཙོ་བོ་ཡིན་ཟེར། འོ་དེ་འདྲ་ཞིག་རེད། འོ་དེ་འདྲའི་བྱས། ད་དེ་འདྲ་བྱས་ནས་ད་ག་རེ། ད་དེ་མེད་ན་འོ་རེད། ད་མཚམས་མཚམས་ང་དེ་འདྲ་དྲན་གྱི་འདུག་ང་ཞེ་དྲག་དེ་ནམ་རྒྱུན་ཉམས་ལེན་དེ་ཞེ་དྲག་ང་རང་ཉམས་ལེན་དེ་ཞེ་དྲག་བྱེད་ཀྱི་མེད་ད། ང་རང་དམིགས་བསལ་ཉམས་ལེན། གསང་བ་འདུས་པ་དང་འབྲེལ་བའི་ཉམས་ལེན་ཡོད་རེད་བ། ཕྱི་རྒྱལ་ཉམས་ལེན་དེ་དང་བྱས་དུས་དེ་ནམ་རྒྱུན་དེ་ཞེ་དྲག་རང་བྱེད་ཀྱི་མེད། ད་ཡིན་ནའི་དེ་དེང་དེ་ཞོར་ལ་མདོ་དེ་མང་པོ་ཀློག་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོས་ཨ་ནི་དེ་ནི་ཞིང་མཆོག་སྒོ་འབྱེད་དེ། ཨ་ནི་སྨོན་ལམ་ཞིང་མཆོག་སྒོ་འབྱེད་དེ་ཡང་ཡང་བལྟས་བྱས། ཨ་ནི་ཡང་དམིགས་བསལ་གྱི་ཨིན་ཇི་སྐད་ཤེས་མ་ནི་ཨིན་སི་པ་ཡར་ཆགས་སོང་ང་། དེ་བས་དེ་ལ་འདུན་པ་ཤུགས་དྲག་འདུན་པ་དེ་ཤུགས་ཆེ་རུ་འགྲོ་སོང་ད། ཨོ་དངོས་གནས་དེ་གལ་ཆེན་པོ་རེད་འདུག་ད་བསམ། དེ་ནམ་རྒྱུན་ཞེ་དྲག་བསམ་བཏང་གི་མེད། ད་དེ་དངོས་གནས་བསམ་བཏང་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཙང་ཅིག་དྲན་བྱུང་། ད་ཡང་ན་བསམ་བློ་གཅིག་བཏང་ཡོང་དུས་ནམ་རྒྱུན་ག་རེ་ཟེར། ནམ་རྒྱུན་ངས་དེ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དེ་ཞེ་དྲག་རྒྱག་གི་མེད། ག་རེ་ཟེར་ན་དེ་ཁྱད་མཚར་ཞིག་འདུག་ང་སྐྱིད་པོ་ཞེ་པོ་ཅིག་ཡོང་བ་ཤོག་ཟེར་ཡ་དང་ང་བདེ་བ་ཅན་དུ་སྐྱེ་བ་ཤོག་ཟེར་ཡ་དེ་དེ་ཏོག་ཙམ་རང་དོན་ཁོག་བཅོས་འདྲ་བོ་ཞིག་ཆགས་འགྲོ་གི་འདུག་བསམ་ཙང་ཅིག་དེ་འདྲ་ཞིག་དྲན་ཏེ་གནོང་ར་བྱེད་ཡོད་ང་རང་། དེ་གི་དེ་སྨོན་ལམ་དེ་ཞེ་དྲག་རང་རྒྱག་གི་མེད་དེ། ང་བདེ་བ་ཅན་དུ་སྐྱེ་བ་ཤོག་ཟེར་ཡ་དང་དེ་འདྲའི་དེ་ཞེ་དྲག་རང་རྒྱག་གི་མེད། དེ་འདྲའི་ཕལ་ཆེར་ཧ་ལམ་རྒྱབ་མ་མྱོང་ཟེར་ན་འགྲིག་གི་འོ་ད་གང་ཅི་དེ་ག་རེ་ཟེར་ན། སློབ་དཔོན་ཙནྡྲ་གོ་མིས་གཅིག་གསུངས་ཡོད་རེད། སློབ་སྤྲིང་ནང་ལ། སློབ་སྤྲིང་ནང་གསུངས་ཡོད། ག་རེ་གསུངས་ཡོད་ཟེར་ན། ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། དེ་ནི་ག་ས། ཀློང་གི་ནང་དུ་ལྷུང་བ་ལྟ་བུར་སྣང་བཞིན་དུ། སྐྱེ་འཆི་འཕོས་པའི་ངོ་མ་ཤེས་པ་དེ་ཕོག་ནས། གལ་ཏེ་གཅིག་ལྟར་བྱས་ན་དེ་ལས་ཁྲེལ་བོར་མེད་ཟེར་བྱ། དེ་ཚིག་དེ་ནག་པོ་ཞེ་པོ་ཞིག་འདུག་བ། སོ་སོའི་ཕ་མ་དང་སྤུན་ཀྱག་དང་ད་སྙིང་ཉེ་བའི་གི་ད་སེམས་ཅན་གང་ག་ཨ་ནི་འཁོར་བའི་རྒྱ་མཚོ་ནང་ལྷུང་བསྡད་ཡོད་རེད། དེ་ལྷུང་བ་དེ་སོ་སོས་མཐོང་བཞིན་དུ་ཨ་ནི་སོ་སོ་གཅིག་པོ་ཅིག་ཡར་ཐར་ཐབས་བྱེད་ཡ་དེ་ཞེ་དྲག་གི་ངོ་ཚ་ཁྲེལ་མེད་རེད་ཞེས་ད། དངོས་གནས་དེ་ཡག་པོ་འདུག་བ། དེ་དངོས་གནས་དེ་གནད་འགག་ཅིག་རེད་ད། དེ་རེད་ཚིག་ཚིག་ད། ཨོ་ད་དེ་བསམ་བློ་དེ་རྒྱུད་དེ་བཏང་དགོས་རེད་མ་གཏོགས་ང་ཡ་གི་སྐྱེ་བ་ཤོག་ཟེར་དེ་ཚོ་ངོ་ཡ་ཚ་ངེས་རེ་བྱེད་ཀྱི་མི་འདུག་བས། ང་གཅིག་པོ་སྐྱེ་བ་ཤོག་ཟེར་ཚེ་སོ་སོ་ཕ་མ་སྤུན་ཀྱག་ཨ་ནི་སེམས་ཅན་ཉམ་ཐག་པ་དེ་ཚོ་གང་ག་ག་རེ་བྱེད་ན་བྱེད། ང་ཡ་གི་སྐྱེ་རོགས་བྱེད། རང་དོན་ཁོག་བཅོས་སླེབས་སོང་ཨ། དེ་བདེ་བ་ཅན་དུ་སྐྱེ་ས་རེད་སྐྱེ་ས་མ་རེད་ཡང་བསམ་བློ་ཅིག་བཏང་དགོས་རེད་ད། ཨོ་དེ་བསམ་བློ་བཏང་དགོས་རེད་ད། དེ་རང་དོན་ཁོག་བཅོས་དེ་སླེབས་ཡོད་ན་ཁག་པོ་བྱེད་ཀྱི་རེད་ད། ད་ཡིན་ནའི་དེ་ལ་བསམ་བློ་ཡག་པོ་བཟང་ཕྱོགས་ནས་བཏང་ཡག་བྱེད། ད་ང་ཡ་གི་སྐྱེ་བ་དེ་བྱང་ཆུབ་སེམས་འདུག་བ། དེ་ན་བྱས་ཙང་བྱང་ཆུབ་སེམས་དེ་ཡིན་གཅིག་མིན་གཅིག་བྱང་ཆུབ་སེམས་བཅོས་མ་མ་ཡིན་པ་མེད་ན་ཡང་བཅོས་མའི་བྱང་ཆུབ་སེམས་བཅོས་མ་ཡོད་ན་འགྲིག་གི་རེད། སོ་སོས་བཅོས་ནས། འོ་ད་ང་ཡ་གི་སྐྱེ་བ་དེ་པས་ག་སོ་ད་སོ་སོའི་ཚེ་འདི་གི་ཕ་མ་གིས་མཚོན་པའི་ཚེ་མཚོན་པའི་ཨ་ནི་སྐྱེ་བ་སྔ་མའི་ཕ་མ་དེའི་སྔ་མ་དེའི་སྔ་མ། འོ་དེ་འདྲ་ཡ་ཡ་ཡ་ཚོ་ནི་སེམས་ཅན་ཐམས་ཅད་ཀྱི་དེ་ད་གང་བྱེད། སེམས་ཅན་ཐམས་ཅད་ཀྱི་ཨ་ནི་ང་ཡ་གི་སྐྱེས་ནས་ཨ་ནི་ངེད་ཀྱི་རྒྱལ་བ་འོད་དཔག་མེད་ཀྱི་ཞིང་དུ་སྐྱེས་ནས་ཨ་ནི་དེར་ཆོས་ཉན་ནས་ཨ་ནི་ས་ལམ་གྱི་རྟོགས་པ་དེ་ཚོ་གང་ག་མཐར་ཕྱིན་ནས་ཨ་ནི་རྗེས་མ་ང་མ་ད་ངན་སོང་གསུམ་ལ་སོགས་པའི་ད་མ་དག་པའི་ཞིང་དེ་ཚོ་ལ་མར་ཡོང་བྱས་ཨ་ནི་ངས་སེམས་ཅན་དེ་ཚོ་གང་ག་སངས་རྒྱས་ཀྱི་གོ་འཕང་ལ་ཡང་ཁྲིད་ཀྱི་ཡིན་ཁྲིད་ཀྱི་ཡིན་བསམ་ཙང་ཞིག་འོ་དེ་འདྲའི་ཀུན་སློང་འཁྱེར་ན་ད་ཡག་པོ་ཞིག་འདུག་བ། ད་ཅིང་རང་དོན་ཁོག་བཅོས་དེ་རེད་མ་སོང་ང་། བདེ་བ་ཅན་དུ་ཞིང་དུ་སྐྱེ་ཡག་གི་སོ་སོའི་འདུན་པ་ཡོད་རེད། སོ་སོ་སྨོན་ལམ་རྒྱག་གི་ཡོད་རེད་དེ། ཡིན་ནའི་དེ་སྐྱེ་ཡག་དེ་སོ་སོའི་ཕ་མ་སྤུན་ཀྱག་འོ་དེ་ག་ནང་བཞིན་གྱི་ད་ཚེ་འདི་གི་ཕ་མ་དང་སྤུན་ཀྱག་དེ་ནང་བཞིན་ཚེ་སྐྱེ་བ་སྔ་མ་དེའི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 ་སྔ་མ་འདུག་བྱེད་དུས་མཐའ་མེད་རེད་འདུག་དོ། འོ་དེ་འདྲ་བཞིན་ད་གང་ཅི་སེམས་ཅན་ཐམས་ཅད་ཨ་ནི་བས་ད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་པའི་ཆེད་དུ་ད་ངས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་ཡིན་ན་ད་བློ་བདེ་པོ་ཞེ་པོ་ཅིག་མི་འདུག་བས། བློ་བདེ་པོ་ཞེ་པོ་ཅིག་འདུག་བ། འོ་དེ་འདྲ་ཅིག་སྨོན་ལམ་རྒྱབ། དེ་འདྲ་ཅིག་སྨོན་ལམ་རྒྱག་ཡིན་ན་ད་ད་གིན་དེ་ཙནྡྲ་གོ་མི་གསུང་ཡ་དེ་ཨ་ནི་ད་རིག་ཡོད་མ་རེད། ཁྲེལ་བོར་ཟེར་ན་ཁྲེལ་ཟེར་ན་ངོ་ཚ་ཁྲེལ་མེད་ཟེར་དེ་རེད་བ། ཁྲེལ་བོར་ཟེར་ན་མེད་པ་རེད་བ། ཁྲེལ་མེད་ཟེར་ཁྲེལ་མེད། ད་ངོ་ཚ་ཁྲེལ་མེད་རེད་ཟེར། ཁྲེལ་མེད་ཁྲེལ་མེད་པ། ཞབས་འདྲེན་འདྲ་པོ་ཅིག་རེད་ཟེར་གསུངས་འདུག་བ། ཨོ་དེ་རེད། ད་དེ་རེད་གི་མ་དེ་ད་ལྟ་དེ་ཀུན་སློང་ཡག་པོ་འཁྱེར་ན་ཨ་ནི་ད་ཨོ་ད་ང་རང་གི་ཚེ་འདི་གི་ཕ་མ་གིས་མཚོན་པའི་སྐྱེ་བ་སྔ་མ་དང་དེའི་སྔ་མ་དེའི་སྔ་མ་ཨ་ནི་མདོར་བསྡུ་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་གི་སྐྱེས། ཨ་ནི་ཆོས་ཉན། ཆོས་འཆད་ཉན་བྱས། ཨ་ནི་ས་ལམ་གྱི་རྟོགས་པ་མཐར་ཕྱིན་ནས་ཨ་ནི་ངས་མ་དག་པའི་ཞིང་དེ་ཚོ་ལ་ཕྱིན་ནས། སངས་རྒྱས་ནས་ཨ་ནི་མ་དག་པའི་ཞིང་དུ་ཕྱིན་ནས་ཨ་ནི་ངས་ད་འགྲོ་བ་དང་སེམས་ཅན་ཐམས་ཅད་འགྲོ་བ་དེ་ཚོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་ད་ངས་བདེ་བ་ཅན་དུ་སྐྱེ་གི་ཡིན། སྐྱེ་བར་ཤོག་ཟེར་དེ་རེད་ད། ད་གནད་འགག་འདུག་བ། ད་དེ་བྱང་ཆུབ་སེམས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚུར་སེམས་ནང་ལ་ཨིན་ཇི་སྐད་ཆ་ནང་guilty feeling སླེབས་ཀྱི་འདུག་བ། གཞན་guilty feeling སླེབས་ཀྱི་མི་འདུག་ང་ཡ་གི་སྐྱེ་བ་ང་གཅིག་པོ་བྱེད་གི་གཞན་དག་དེ་ཚོ་ག་རེ་བྱེད་ག་ཁོ་ཚོ་ག་བྱེད་ན་བྱེད་ཟེར། དེ་དཔེ་སེམས་སྡུག་ཅག་རེད་བ། མ་རབས་ཀྱི་བསམ་བློ་རེད་བ། འོ་དེ་འདྲས་མེད་པ་བྱས། དེ་འདྲའི་བསམ་བློ་སྡུག་ཅག་དེ་བཀག་ཡག་གི་ཆེད་དུ། ཨོ་ཨ་ནི། ད་བས། དེ་ཡང་མགོ་བདེ་པོ་བྱས་བྱས་དེ་འདྲ་མ་གཏོགས་ཆོས་ལ་མགོ་བདེ་པོ་འགྲོ་ས་ཡོད་མ་གཏོགས་ངས་དེ་འདྲའི་བྱེད་ཁག་བྱས་མ་གཏོགས་དོན་དག་ཡང་སྙིང་སོ་སོ་ཡི་གེ་སྐྱེ་ཉིད་འགྲོ་དེ་དགོས་མ་གཏོགས། སེམས་དེ་གཙང་མ་གཙང་རྐྱང་ཞེ་པོ་ཅིག་དགོས་རེད། དངོས་གནས་ཡིན་བསམ་ས་ཅིག་མ་གཏོགས་ད་ག་ཟེར་ཡང་ངས་མགོ་སྐོར་བཏང་ནས། མགོ་སྐོར་བཏང་མགོ་སྐོར་འགྲོ་གི་མ་རེད། ད་ལས་རྒྱུ་འབྲས་དང་ཨ་ནི་དེ་ཚོ་ལ་ཆོས་ལ་མགོ་སྐོར་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་དངོས་གནས་སེམས་པ་རྣམ་དག་གི་ཐོག་ནས་ད་རེད། དངོས་གནས་ང་ཡ་གི་ཕྱིན་ནས་ཨ་ནི་དེ་བྱས་པ་ཡིན་ན་ངས་སངས་རྒྱས་པ་ཡིན་ན་ད་ངས་དངོས་གནས་འགྲོ་བ་དེ་ཚོ་གང་ང་རང་ཕ་མ་གིས་མཚོན་པའི་སྙིང་རྗེ་བཀའ་དྲིན་ཆེ་བའི་ད་ཚེ་འདིའི་ཕ་མ་གིས་བྱས་ནས་ཚེ་སྔ་མའི་ཕ་མ་དེ་འོ་དེ་ཚོ་གང་ག་ལ་ནི་ངས་ད་སེམས་ཅན་ཉམ་ཐག་པའི་སེམས་ཅན་གང་ག་ལ་ངས་ཕན་ཐོགས་རླབས་ཆེན་པོ་བྱེད་ཐུབ་ས་རེད། དེའི་ཆེད་དུ་ད་ང་ཡ་བདེ་བ་ཅན་སྐྱེ་གི་ཡིན་ཟེར། ད་སྐྱེ་ཡག་གི་ནི་འདུན་པ་སྐྱེ་གི་ཡོད་ཟེར། དེ་བཞིན་ཏག་ཏག་རེད་འདུག་བ། ཨོ་དེ་འདྲ་བྱས། ད་ཏག་ཏག་རེད་སོང་བ། རྒྱུ་བཞི་དེ། མགོན་པོ་འོད་དཔག་མེད་ནི། འོ་ད། ཡང་ནས་ཡང་དུ་ནི། བསམ་པ་གི་གཅིག་བྱས། དྲན་པ་གི་གཅིག་བྱས། དེ་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་བྱས། དེ་ནས་གསུམ་པ་དེ། དེ་ནི་ག་ས། ཨོ། ང་རང་རྗེས་འགྲོ་བྱེད་ཀྱི་འདུག་ཨ་ནི་ག་རེ་ད་ང་རང་བྱས། ད་ནི་ལག་གི་ལས་ཀྱི་བྱས། ད་རྒན་གོག་ཆགས་འགྲོ་དུས་དེ་འདྲ་རེད་དོ། ད་དང་པོ་དེ། ཨོ་དགེ་རྩ་རླབས་པོ་ཆེ་གསོག་པ་གི་གསུམ་བྱས། ཨོ་དེ་རེད། ཨ་ནི་བཞི་པ་དེ་དེ་ནི་དེ་རེད་ག་ས། སྨོན་ལམ་འདེབས་པ་དེ་རེད་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདེབས་པ། ཨོ་དེ་འདྲ་བྱས་ནས། ཨོ་དེ་འདྲ་བྱས། དེ་བཞི་དེ་རེད་བ། དེ་བཞི་དེ་བྱས། ད་དེ་ནས་ག་རེ། དེ་ནི་ག་རེ། ད་གཉིས་པ་དེ། ཨོ་དེ་རེད། ག་ས། ད་བདེ་བ་ཅན་དེ་ག་བ་ཡོད་རེད་ཟེར་ན། ད་ཁ་སང་ཞུས་ཡིན་པ། ནུབ་ཕྱོགས་ལ་ཡོད་རེད། ནུབ་ཀྱི་ཕྱོགས་སུ། ཨ་ནི་ནུབ་ཀྱི་ཕྱོགས་སུ་དཔེ་སངས་རྒྱས་ཀྱི་ཞིང་གྲངས་མེད་པ་འདས་པའི་ཨ་ནི་ཕ་རོལ་ཏུ། ཕ་རོལ་ན་ཨ་ནི་བདེ་བ་ཅན་དེ་ཡོད་རེད། ཨ་ནི་བདེ་བ་ཅན་གྱི་ས་གཞི་དེ་ག་འདྲས་ཡོད་རེད་ཟེར་ན། ས་གཞི་དེ་གང་ག་ང་རང་ཚོ་ས་དང་རྡོ་དང་ཨ་ནི་རྡོ་རུག་ཀོ་རུག་ཟེར་ཡ་དང་ད་དེ་ཡོད་པ་རྡོ་དང་གསེག་མ་དང་གྱོ་མོ་དང་ལ་སོགས་པའི་གཡང་ས་དང་ཨོ་འདྲ་མི་འདྲ་ཚེར་མ་དང་ད་མི་གཙང་བ་དེ་འདྲས་རྩ་ནས་ཡོད་མ་ད། གཙང་མ་གཙང་རྐྱང་པས་གཙང་མ་གཙང་རྐྱང་བྱས་ཨ་ནི་གང་ག་རིན་པོ་ཆེ་གི་ཨ་ནི་ས་གཞི་རེད་ད། ས་གཞི་དེ་གང་ག་རིན་པོ་ཆེའི་ས་གཞི་བྱས། ཨ་ནི་ག་སོགས་རེད། ས་གཞི་དེ་རིན་པོ་ཆེ་ས་གཞི་བྱས། ཨ་ནི་ག་རེ་ད། ཨོ་དེ་འདྲས་བྱས། ཨོ་དེ་འདྲས་ཡོད་པ་བྱས། དེ་ནས་ག་རེ་བ་དེ་ཤོད་ལ། ད་དེ་ནས་ཨ་ནི། འོ་རེད་ཨ་ནི་ལག་མཐིལ་དང་མཉམ་པ། ས་པ་ར་པུ་རི། ཅིག་གཡང་ས་དང་པ་ར་པུ་རི་དང་ཅིག་ཡོད་རོ། ཅིག་རྨ་བཟོ་ཡ་དང་ང་ཚོ་གོམ་པ་རྒྱབ་ནས་འགྲོ་ན་རྨ་བཟོ་ཡ་དང་དེ་འདྲའི་རྐང་པ་བརྡབ་བྱེད་ཡ་དེ་འདྲ་ཡོད་རོ། འོ་དེ་འདྲས་མེད་པ། འོ་དཔེ་ལག་མཐིལ་དང་མཉམ་པ། འོ་དེ་འདྲས་ཀྱི་ས་ཆ་གཙང་མ་ཞེ་པོ་ཅིག་ཨ་ནི་དབེན་པ། ཉམས་དགའ་བ། ཨ་ནི་འོ་དེ་འདྲས་ཀྱི་དཔེ་སེམས་དཔེ་ད་འོ་དེ་ད་བདེ་བ་ཅན་གྱི་ཞིང་ཁམས་སུ་བསམ་བཏང་དུས། འོ་ད་འདི་བྱེད་པར་ད། ནམ་རྒྱུན་བསམ་བཏང་དུས་ག་ལ་ང་ཚོ་བསམ་བློ་ཞེ་དྲག་འཁོར་གི་མ་རེད། ཧ་ལས་ན་ཏོག་ཙམ་དེ་བ་ཨིན་ཇི་སྐད་ལ་park ཟེར་གི་འདུག་བ། National Park འདྲ་བོ་ཅིག་དང་ཨ་ནི་ཅིག་དེ་ག་ཟེར་garden འདྲ་བོ་ད་ང་ཚོ་ལྡུམ་ར་འདྲ་བོ་དང་ཅིག་དེ་འདྲའི་གི་སྐྱེད་མོས་ཚལ་འདྲ་བོ་དང་། ཨོ་park ཟེར་ན་སྐྱེད་མོས་ཚལ་རེད་བ། སྐྱེད་མོས་ཚལ་འདྲ་བོ་ཅིག་དང་ཨ་ནི་མེ་ཏོག་ལྡུམ་ར་འདྲ་བོ་ཅིག་མ་གཏོགས་རྒྱ་ཆེན་པོ་ཅིག་བསམ་བློ་འཁོར་ཐུབ་ཀྱི་མ་རེད་ང་ཚོ། མཐོང་མྱོང་ཁོ་རང་ཡོད་མ་རེད། དེ་མེད་ཡིན་དུས་འདི་འཁོར་ཐུབ་མ་རེད། དེ་ཡིན་ཙང་ཨ་ནི། ད་ངས་ཟུར་ཅིག་སྤྱན་འབུལ་ཅིག་ཞུ་དགོས་ཨ། ངས་འདི་མཚོན་པ་ཙམ་རེད་ད། འདི་ཡང་འདི་རེད་ཟེར་མེད་ད་ཡང་། འདི་འདྲས་ཅིག་བསམ་བཏང་། དེ་ལས་ཨ་ནི་སོ་སོ་གི་བསམ་བློ་ག་སོ་འདི་བྱུང་ད། བསམ་བློ་འདི་ཡ་ག་སོ་རེད། སྣོན་པ་རྒྱབ་ཅིག་ཨ་ནི་ག་ཚོད་སྣོན་པ་རྒྱབ་ན་ཡང་རྒྱབ་ཐུབ་ཡ་ཡོད་མ་རེད། རྒྱབ་ད་ག་ཚོད་སྣོན་པ་རྒྱབ་ན་དཔེ་ བསམ་བློའི་ནང་ལ་དཔེ་དངོས་གནས་རི་མོ་བྲིས་པ་ནང་བཞིན་ཅིག་ཞེ་པོ་ཅིག་བསམ་བཏང་རྒྱ་ཆེན་པོ། དེ་མེ་ཏོག་ལྡུམ་ར་སོགས་ར་དང་ཨ་ནི་ཅིག་སྐྱེད་མོས་ཚལ་ཟེར་བ་དེ་ནི་ཆུང་ཆུང་ཅིག་མ་རེད། ད་ད་ལྟ་དེ་དཔེ་ཞིང་རེད་བ། ཞིང་། དཔེར་ན་ང་ཚོ་འཛམ་བུ་གླིང་གི་འཛམ་བུ་གླིང་ཡོངས་རྫོགས་འདྲ་བོ་བསམ་བཏང་བ་རེད་ད། ཆུང་ཆུང་ཅིག་བསམ་བཏང་ཡ་མ་རེད་ད། དེ་ནི་འོ་དཔེ་འཛམ་བུ་གླིང་ཡོངས་རྫོགས། ད་འཛམ་བུ་གླིང་འདི་ནང་བཞིན་གྱི་ད་སངས་རྒྱས་ཀྱི་ཞིང་འདི་འཛམ་བུ་གླིང་ནང་བཞིན་གྱི་ཆེ་ཆུང་ད་མ་མཐའ་ལ་འདི་ལས་ད་འདི་ལས་ཆེ་ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད། ད་གང་ཅི་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འཛམ་བུ་གླིང་འདི་དཔེ་ཐེངས་ཕལ་ཆེར་བརྒྱ་འགྱུར་གྱི་ཆེ་ཡོད་ཀྱི་རེད། འོ་དེ་ནི་ས་གཞི་འདི་གང་ག་རིན་པོ་ཆེའི་ས་གཞི་བྱས། ལག་མཐིལ་དང་མཉམ་པ། འོ་དེ་འདྲ་བྱས། འོ་དེ་འདྲ་བྱས་པ་བྱས། ད་དེ་ནི་ག་རེ་ད་ལྟ་ཅིག་ལབ་དགོས་དྲན་སོང་སྟེ། འོ་རེད། ཏག་ཏག་རེད། འོ་དེ་འདྲ་བྱས་པ་བྱས། ད་དེ་འདྲ་བྱས་ནས་ད་ངས་དེ་ལ་ད་ངས་ཅིག་སྤྱན་འབུལ་ཞུ་དགོས་རེད། ཏག་ཏག་རེད། སྤྱན་འབུལ་ཞུ། འོ་རེད། དེ་བཞག་དགོས། དེ་བཞག་ངས་དེ། འདི་མ་བཞག་ན་མ་གཏོགས་ཁོ་ཡང་། དེ་དེ་རེད་ད། ཟིག་དེ། དེ་བདེ་བ་ཅན་རེད་ཟིག་མེད་ད། དེ་དཔེ་མཚོན་ལ་བཞག་རོགས། དཔེ་མཚོན། འདི་འདི་ལ་ཨ་རི་ནང་ལ་མའུན་ཊི་རེ་ནེ་ཟེར་དེ་རེད། མའུན་ཊི་རེ་ནེ། འོ་དེ་རེད། ད་དཔེ་མི་ཚེ་སྐྱིད་པོ་ཡོད་རེད། ང་རང་དངོས་སུ་དེར་འགྲོ་མྱོང་། དེ་ཧ་ལས་པ་སྐྱིད་པོ་ཡོད་རེད། དངོས་གནས་དྲང་གནས། ང་ཕྱི་རྒྱལ་གྱི་སྔོན་མ་ང་སི་ཨ་ཊལ་དེ་སི་ཨ་ཊལ་འཁྲིས་རེད་བ། སི་ཨ་ཊལ་འཁྲིས་ལ་ཡོད་རེད། དེ་ནས་ཆུ་ཚོད་2་འགྲོ་བ་རེད། ངས་དགེ་ཕྲུག་གཅིག་གིས་ནི་ང་དེ་ཁྲིད་སོང་བ། ཁྲིད་བྱས་ནི་དེ་ཨ་མ་མ་མ་སྐྱིད་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་ཧང་སང་ཡ་རེད་ད། རི་སྒང་ལ་ཡ་ཨ་མ་མ་མ། ད་དེ་ཚོ་མེ་ཏོག་དེ་ཚོ་ཝའིལ་ཌི་རེད་ད། བདག་མེད་ཁོ་པས་ཁོ་རང་རང་བཞིན་གྱིས་སྐྱེ་མི་བཙུགས་བཞག་རྒྱུ་དེ་འདྲ་མ་རེད་ད། རང་བཞིན་གྱིས་སྐྱེ་རྒྱུ་རེད། འོ་ད་དེ། ད་བདེ་བ་ཅན་ཟེར་དེ་འདི་ད་མཚོན་པ་ཙམ་རེད་བ། འདི་ང་རང་ཚོ་ས་རྡོ་དང་དེ་འདྲས་ཀྱི་རིགས་ད་འདི་ལས་འབུམ་འགྱུར་གྱིས་མཛེས་པ་ཡོད་ད། ད་དེ་འདྲས་ཀྱི་བསམ་ཐོག་ཏུ་ན་ཨ་ཨུ་ཟེར་བ། འོ་དེ་འདྲས་རེད། བདེ་བ་ཅན་ཟེར་དེ་ད་ཤིང་དུ་ཟེར་ད་ཤིང་མང་པོ་ཞེ་པོ་ཅིག་ད། ཨེ་འདྲ་དེ་མེ་ཏོག་དང་དེ་འདྲས་ཀྱིས་གང་བསྡད་པ་ཅིག་ད། འོ་དེ་འདྲས་ཅིག་ཨེ་ནས། འོ་དེ་འདྲས་དེ། ཨེ་ནི་ཤིང་ནགས་འདྲ་མི་འདྲ་ཡོད་པ་དང་། ཨེ་ནི་མཚོ་དང་དེ་མཚོ་འདུག་བ། མཚོ་དང་། འོ་དེ་འདྲས་ཡོད་པ་བྱས། དེ་ནས་དེ་འོ་དེ་ནང་བཞིན་རེད་ད། དེ་འདྲས་ཧ་ཅང་སྐྱིད་པའི་སྐྱིད་པོ། དེ་འདྲས་བསམ་བཏང་དུས་ཨེ་ནི་སོ་སོ་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་དང་ཞེ་པོ་ཅིག་སྐྱེ་ཡོང་འདུག་བ། ད་འདི་ད་ཐ་མལ་པ་རེད་བ། འོ་ང་རང་ཚོ་མཐོང་ཡ་ཡོད་པ། ད་འདི་ལས་བརྒྱ་འགྱུར་གྱིས་དཔེ་བརྒྱ་འགྱུར་འབུམ་འགྱུར་གྱིས་དཔེ་མཛེས་པ་ཡོད་རེད་བ། ད་བདེ་བ་ཅན་ཞིང་ཁམས་ཟེར་ན་ད། འོ་དེ་འདྲས་བྱས། འོ་དེ་ད་དེ་འདྲས། འོ་དེ་འདྲས་བྱས། ད་དེ་འོ་དེ། འོ་པར་དེ་ཚོ་དེ་འདྲས་རེད་ད་འདུག་བ། ད་ཤིང་ཏོག་འདྲ་མི་འདྲ་ད་དེ་ད་ང་རང་དགའ་ཤོས་དེ་འདི་ན་བཞག་འདུག་དེ་ན། འོ་ད་ཤིང་ཏོག་འདྲ་མི་འདྲ་ད་ངས་གཉིས་སུ་མ་བཞག་རག་མ་སོང་ད་ཤེས། འོ་རེད། ད་ཨ་ལས་འདི་འདི་འདྲས་ཡིན་རྒྱུ་བྱས། ད་དེ་དེ་འདྲས་བྱས་རོགས་ད་དེ། དེ་འདུག་བ། ད་དེ་རོབ་བྱས། ད་དེ་གི་ཁོ་དཔེ་མཚོན་འདྲ་བོ་བྱས། ད་དེ་བློ་ཡི་རྒྱ་སྐྱེད་པ། ད་ག་འདྲས་བརྗོད་རེད་ཟེར་ན་ཤིང་དང་པོ་བརྗོད་ཤིང་ལྗོན་པའི་ཕན་ཡོན། འོ་ད་དེ་ག་མ་ཞུ་བ། ད་ཤིང་ད་ད་ལྟ་དེ་ཞིང་ཁམས་བརྗོད་རེད་བ། ཞིང་ཁམས་དེ་གི་མཐའ་ལ་ཡ། མཐའ་ཟེར་ན་འདྲ། ད་གང་ཅི་ཞིང་ཁམས་དེ་གི་མཐའ་ལ་ཟེར་བ་རེད། མཐའ་ལ་ཟེར་བ་རེད་བ། ད་ཞིང་ཁམས་དེ་གི་མཐའ་ལ་ད་དཔེ་ཤིང་ལྗོན་པ་འདྲ་མི་འདྲ་ཞེ་པོ་ཅིག་ད་ཤིང་སྣ་ཚོགས། སྣ་ཚོགས་ཀྱིས་གང་བསྡད་ཡོད། ད་ཤིང་དེ་ཚོ་རིན་པོ་ཆེ་རིན་པོ་ཆེ་གི་ཤིང་ཤ་སྟག་རེད་ད། ད་ང་རང་ཚོ་ནམ་རྒྱུན་ཤིང་དེ་འདྲ་མ་རེད། ད་རིན་པོ་ཆེ་ཟེར་དུས་ཡང་རྡོ་དང་དེ་འདྲ་ལ་གོ་ཡ་མ་རེད། ད་ཡང་རྡོ་ཡི་རིགས་དེ་འདྲ་ལ་གོ་དགོས་ཡོད་ས་མ་རེད། ངས་བསམ་བཏང་ན་ཡང་འདི་ཁྱད་མཚར་ཞིག་འདུག་བ། རེད་བ། ང་རང་ཚོ་ཤིང་ནང་བཞིན་དཔེར་ན་ཙན་དན་དེ་རིན་པོ་ཆེ་རེད་བ། རྡོ་དང་དེ་འདྲའི་ཁྱད་མ་རེད་བ། ཙན་དན་དེ་ཚོ་རིན་པོ་ཆེ་རེད། དེ་ནས་ཨ་ག་རུ་ཟེར་ཡ་དང་འོ་དེ་ཚོ་ད་རིན་པོ་ཆེ་རེད་བ། རེད། ཡིན་ནའི་རིན་པོ་ཆེ་ཟེར་དུས་ཡིན་གཅིག་མིན་གཅིག་ཡང་བས་ཅིག་རྡོ་གི་ རིགས་འདྲ་བོ་ཅིག་ཡིན་གི། ཨ་ནི་ཤིང་དེ་ཚོ་གང་ག་རྡོ་གི་རྡོ་རྐྱང་རྐྱང་ཡིན་པའི་བཟོ་དེ་འདྲ་མ་རེད། ད་དངོས་གནས་ཤིང་སྣ་ཚོགས་ཤིང་ལྗོན་པ་སྣ་ཚོགས་པ་འཛོམས་སྟངས་ད་མཐའ་ལ། ད་དེ་ཡང་ཆུང་ཆུང་ཅིག་མ་རེད། ད་ང་ཚོ་སྐྱེད་མོས་ཚལ་འདྲ་བོ་ཆུང་ཆུང་ཅིག་བསམ་བློ་མ་བཏང་ཅིག་ད་ཞིང་ཁམས་ཁོ་རང་འཛམ་བུ་གླིང་ཡོངས་རྫོགས་པའི་ཤིང་དེ་འདྲའི་ཁེངས་བསྡད་པ་བཟོ་ཅིག་འོ་ད་དེ་འདྲ་བྱས། ད་ཤིང་དེ་ཚོ་ག་འདྲ་སྦྱོར་ཟེར་ན། ཤིང་དེ་དཔེར་ན། ཤིང་ལ་དཔེར་ན་ཤིང་ལ་འདི་ཡོང་གི་རེད་བ། ཨོ་དང་པོ་གང་ཟག་རྩ་བ་བྱས། སྡོང་པོ་བྱས། ཨ་ནི་ཡལ་ག་བྱས། ལོ་མ་བྱས། ཨ་ནི་འདབ་མ་བྱས། ཨ་ནི་མེ་ཏོག་བྱས། ཨ་ནི་འབྲས་བུ། བདུན་བདུན་ཡོད་རེད་བ། བདུན་བདུན་ཡོད་དུས་ད་ཤིང་དེ་ག་འདྲ་ཡོད་ཟེར་ན། ད་ག་ཟེར་རྩ་བ་དེ་གསེར་རེད་ཟེར་བ་ད། དགོངས་དག་རྩ་བ་དེ་གསེར། ཨ་ནི་སྡོང་པོ་དེ་དངུལ། ཨ་ནི་ཡལ་ག་དེ་བཻ་ཌཱུརྱ། ཨ་ནི་ལོ་མ་དེ་ག་ཟེར་ཤེལ། ཨ་ནི་འདབ་མ་དེ་སྤུག་ཡིན་ནི་ཞིག་རེད། སྤུག་ཡིན་བྱས། ཨ་ནི་མེ་ཏོག་དེ་རིན་པོ་ཆེ་དམར་པོ། ཨ་ནི་འབྲས་བུ་དེ་ཨ་ནི་ག་རེ་ཟེར། འབྲས་བུ་དེ་ག་རེ་བ། འབྲས་བུ་དེ་ཨུ་དུམ་ཡིན་གཅིག་པོ། འོ་ད་དེ་འདྲ་བྱས་ནས་ད་གང་ཅི་དེ་ཚོ་ཡང་སྙན་ངག་སྦྱར་མེད་འགྲོ་དྲན་འདུག་ད། སྙན་ངག་སྦྱར་མེད་འགྲོ་དྲན་འདུག་ད། ཡིན་རྒྱུ་ཁོ་རང་ཁ་དོག་སེར་པོ་དེ་ལ་ཨ་ནི་གསེར་ཟེར་མིང་བཏགས། ཨ་ནི་སྔོན་པོ་དེ་ལ་བཻ་ཌཱུརྱ་ཟེར་མིང་བཏགས། ད་ཁ་དོག་འདྲ་མི་འདྲ་ཞེ་པོ་ཅིག་ཡོད་ས་རེད། རེད་བ། ཡིན་ནའི་ད་དཔེ་རིན་པོ་ཆེ་རེད། ད་ཡང་རིན་པོ་ཆེ་རེད་མ་གཏོགས་ཅིག་ཡང་དེ་ག་ཐ་མལ་པ་དེ་འདྲ་མ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་ཡང་དེ་འདྲ་གསེར་དང་དེ་འདྲ་བསམ་བཏང་ན་ཁྱད་མཚར་ཞིག་འདུག་ལྗོན་ཤིང་ལྗོན་ཤིང་དཔེ་འགུལ་སྐྱོད་རྒྱག་ཡ་མེད་དེ་ངས་གོ་ཏོ་ཆེ་ཞེ་པོ་ཅིག་བསམ་བློ་ཅིག་འཁོར་གི་འདུག་བ། དེ་འདྲ་མ་རེད། ད་དེ་འདྲ་གང་ཅི་རྩ་བ་དེ་གསེར་བྱས། སེར་པོ་བྱས། ཨ་ནི་སྡོང་པོ་དེ་སྡོང་པོ་ཟེར་ན་རྩ་གཙོ་བོ་དེ་རེད་བ། སྡོང་པོ་དེ་ག་རེ། དེ་བྱས། དངུལ་བྱས། ཡལ་ག་དེ་བཻ་ཌཱུརྱ་བྱས། སྔོན་པོ་རེད་བ། སྔོན་པོ་བྱས། ད་ལོ་མ། ད་ལོ་མ་དང་འདབ་མ་གཉིས་ཁྱད་པར་ཡོད་རེད་ད། སྤྱིར་བཏང་ལོ་མ་ཟེར་དུས་ང་ཚོ་ལོ་མ་དབྱིན་ཇི་སྐད་ལ་ལིབ་སི་ཟེར་དེ་རེད་བ། ད་ཡང་ན་ལོ་མ་དང་འདབ་མ་གཉིས་བཤད་ཡོང་དུས་ག་ལ་ལོ་མ་ཟེར་ན་ཡལ་ག་ཕྲ་བོ་ཞིག་འདུག་བ། དེ་ལ་ལོ་མ་བྱས་རེད། དཔེ་ཆ་ནང་བྱས་ན། ཡལ་ག་ཕྲ་བོ་དེ་ལ་ཡལ་ག་ཕྲེའུ་ཟེར་འདུག་བ། ཕྲེའུ། འོ་ཡལ་ག་ཕྲ་མོ་དེ་ལ་དེ་ནི་ལོ་མ་བྱས། ཨ་ནི་འདབ་མ་ཟེར་ན་ད་དབྱིན་ཇི་ནང་པེ་ཊལ་ཟེར་དེ་རེད། པེ་ཊལ། འོ་པེ་ཊལ་ཟེར་དེ་རེད། ད་མ་རེད། པེ་ཊལ་མ་ལིབ་རེད། ད་འདི་སྐབས་སུ་ལིབ་ལིབ་རེད། དགོངས་དག་པེ་ཊལ་མ་རེད། ད་ལིབ་ཟེར་དེ་རེད། ད་ལོ་མ་ཟེར་ན་ད་ནམ་རྒྱུན་ལོ་མ་ག་ས། འདབ་མ་ཟེར་ན་ནམ་རྒྱུན་ལོ་མ་དེ་རེད་ད། འདི་བྱས་ད་མཁྱེན་སོང་ཨ། རྩ་བ་བྱས། སྡོང་པོ་བྱས། ཨ་ནི་ཡལ་ག་བྱས། ཨ་ནི་ལོ་མ་བྱས། ཨ་ནི་འདབ་མ་བྱས། ཨ་ནི་མེ་ཏོག་ད་མེ་ཏོག་འདྲ་མི་འདྲ་ཞེ་པོ་ཅིག་ད། མེ་ཏོག་ཁ་དོག་ཞེ་པོ་ཅིག་ད། ད་གིན་ཅིག་ངས་པར་ཅིག་ཅི་མི་ཞུ་སོང་། ད་དེ་ལས་ལྷག་ད་དཔེ་ཞེ་པོ་ཅིག་ད། ད་དངོས་གནས་དྲང་གནས་ཁ་སོགས་ཁ་དོག་འདྲ་མི་འདྲ་ཞེ་པོ་ཅིག་འོ་དེ་འདྲའི་རྐྱང་རྐྱང་གིས་ད་ཁེངས་བསྡད་ཡོད་ད། དེ་འདྲའི་རྐྱང་རྐྱང་གིས་ཕར་ཁེངས་བསྡད། ཨ་ནི་མེ་ཏོག་ད་སོ་སོའི་བློ་ཡིས་ལྟོས་དཔྱོད་དགོས་ད། འོ་ཨ་ནི་དཔེ་ད་འབྲས་བུ་དེ་ཚོ་ཅིག་ད། འབྲས་བུ་དེ་ཚོ་ཅིག་ད་དེ་ནི་ཁ་སོ་ད་ཨ་ནི་དྲི་མ་ཞིམ་པོ་ཞེ་པོ་ཅིག་ཁ་ད། དྲི་མ་དེ་ཚོ་ཨ་ནི་དྲི་མ་དཔེ་མི་སྲིད་པའི་དྲི་མ་ཞིམ་པོ་ཁ། ཨ་ནི་དྲི་མ་ང་ཚོ་ནམ་རྒྱུན་བྱུག་ཡ་དེ་མ་རེད་ད། དེ་གཟབ་གཟབ་གནང་དགོས་ད། ནམ་རྒྱུན་དེ་ང་རང་ཚོ་ད་ཕྱི་རྒྱལ་གྱི་མི་ཞེ་པོ་བྱུག་གི་འདུག་བ། དེ་བྱུག་ཉན་མ་རེད། ད་དེང་སང་མང་ཆེ་ཁ་སོ་ད་ལས་ཁུངས་དང་གཞུང་གི་ལས་ཁུངས་དང་དེ་འདྲ་མང་ཆེ་ལ་བྱུག་གི་མ་རེད་ད། དེ་ཁ་ཤས་ལ་བཀག་ཡོད་ད། དེ་ག་ཚ་ནི་མི་ཁ་ཤས་ལ་ན་གི་རེད་བ། དེ་མི་ནད་པ་བཟོ་གི་རེད་ད། དེ་སེན་ཊི་ཟེར་ཞིག་འདུག་བ། འོ་དེ་ཡག་པོ་ཡོད་མ་རེད། དེ་བྱུག་རྒྱུ་ཡོད་མ་རེད་ནམ་རྒྱུན། དེ་བྱུག་ན་ཨ་ནི་མི་ཁ་ཤས་ལ་ཨ་སི་མ་ན་མཁན་དེ་འདྲ་ཡིན་ན་མི་གྲོངས་གི་རེད་ད། ཉི་མ་ང་ཐེངས་མ་གཅིག་ཝེན་ཀུ་ཝར་ལ་འོ་དེ་འདྲ་ཅིག་མི་ཅིག་མཐོང་སོང་ངས། ཁོ་མི་མར་རིལ་བསྡད་ཤག་ག་རེ་བྱས། དེ་མོལ་ཅིག་ནང་ལ་ཚོང་ར་ཆེན་པོ་ཅིག་ནང་ལ་རེད། མི་ཁོ་མར་རིལ་བསྡད་ཤག་རིལ་ཅིག་དྲན་པ་ཐོར་བསྡད་ཤག་ཁྱོད་ག་རེ་བྱས་ཟེར་དུས། བུད་མེད་ཅིག་གིས་འདི། དེ་དྲི་མ་དེ་ཞེ་པོ་དྲི་མ་ཞིམ་པོ་དེ་ཞེ་པོ་བྱུག་ཡོད་ས་རེད་གཟུགས་པོ་ལ། ཁོ་དེ་དྲི་མ་ཡར་སྣོམ་ཡོང་དུས་ཁོ་ཨ་སི་མ་ཡོད་ཙང་ཁོ་མར་རིལ་བྱས། འོ་དེ་འདྲ་བྱས་ནས་འོ་དེ་ཚོ་གཟབ་གཟབ་གནང་དགོས་རེད་ད། བྱུག་རྒྱུ་ཡོད་མ་རེད་ད། དེ་གལ་མི་འདུག་བ་དེ། དྲི་མ་དེ་ངར་པོ་ང་ཡི་མགོ་ན་གི་དེ་འདྲ་བྱུག་མཁན་དེ་འདྲ་རྩ་སླེབས་ན། དེ་ཕར་གཡོལ་འགྲོ་གི་ཡོད། འོ་དེ་བྱས་འོ་དེ་ང་ཡི་དེ་དགའ་པོ་རང་མེད། འོ་དེ་འདྲ་བྱས་ནས་མི་ནད་པ་མང་པོ་ཡོད་ད། མི་གྲོངས་སོང་ན། འོ་རེད་དེ། ཚོང་ཁང་དང་དེ་འདྲ་མང་པོ་ནང་ལ་དེ་ཡོད་མ་རེད། གང་ཟེར་ན་ཁོ་དེ་ད་ག་སོགས་རེད། ཁ་མཆུ་རྒྱག་གི་ད་མི་མི་གྲོངས་སོང་ན་རེད་བ། མི་ཅིག་མར་རིལ་བས་ན་ཁ་མཆུ་རྒྱག་ཡོང་ད། འོ་དེ་དེ་ནི་དཔེ་བསགས་ཡོང་ད། དེ་ཡིན་ཙང་དེ་འདྲ་ཡིན་ཙང་མི་དེང་སང་དེ་ཅིག་ཚོང་ཁང་དང་ལས་ཁུངས་དང་དེ་ཚོ་ནང་ལ་མང་ཆེ་ནས་བཀག་བཀག་ཡོད་ད་དེ། དེ་ཡིན་ཙང་དེ་འདྲས་མ་རེད་ད། ད་ད་ལྟ་དེ་དྲི་མ་དེ་ཚོ་དཔེ་དྲི་མ་ཁ་བ་དེ་ཨ་སི་མ་ཡོད་ན་ཨ་སི་མ་དྲག་འགྲོ་ཡ་དེ་འདྲས་རེད་ད། རེད་བ། འོ་ཨ་ནི་དཔེ་དེ་མགོ་ན་ཡ་ཡོད་ན་མགོ་དྲག་འགྲོ་ཡ་དེ་འདྲས། ཨ་ནི་སེམས་སྐྱིད་པོ་ཆགས་ཡ། འོ་དེ་འདྲས་ཀྱི་དྲི་མ། ད་དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་ད། བྱིན་རླབས་ཀྱི། དེ་འདྲས་དྲི་མ་ཁ་དེ་ངས། ཨ་ནི་ད་དཔེ་ཤིང་ཏོག་དེ་ཚོ་ཅིག་ད་མ་དཔེ་ཟ་ཆོག་ཆོག་དཔེ། དམར་སེར་འདྲ་བོ་དེ་ཆགས་ཀྱི་མེད། ང་ཚོ་རྒྱ་གར་ལ་ཨམ་ཟེར་གྱི་ཡོད་པ། ཨོ། ཨམ་དང་ད་ཤིང་ཏོག་འདྲ་མི་འདྲ་ཡོད་པ་དཔེ་མར་འཆང་བྱས་མར་ཐུར་ལ་འཆང་བྱས་དཔེ་ཟ་ཆོག་ཆོག་དེ་འདྲས། དཔེ་ཨ་ནི་གཙང་མ། དཔེ་ཆར་པ་བབས་བྱས་ཨ་ནི་ཤིང་གི་རྡུལ་དེ་ཚོ་གང་ག་ག་སོགས་ད་ཅིག་ཐལ་བ་དང་དེ་ཚོ་གང་ཐལ་རྡུལ་དེ་ཚོ་གང་ག་མར་ཆར་པ་གིས་མར་དེ་བྱེད་ཀྱི་འདུག་བ། ཆར་པ་ཤུགས་ཆེན་པོ་རྒྱག་ཡོད་ན་གཙང་མ་བཟོ་གི་འདུག་དེ་ནས་ཤེས་ཟིལ་པ་ཁྲོ་ཁྲོ་བསམ་བཏང་བྱས། འོ་དེ་འདྲས་བསམ་བཏང་བ། ནི་ཤིང་ཏོག་འདྲ་མི་འདྲ་མང་པོ། ད་ད་གིན་ངས་བཙན་བཟང་ཆེ་རེད་ཟེར་ཡ་དང་། ད་ཅིག་ང་ཚོ་ད་སེ་འབྲུ་ཟེར་ཡ་དང་ད་དེ་འདྲས་ད་མི་འདུག་ད་སོ་སོའི་བློ་ཡིས་བཅོས་ཏེ་རེད་བ། བླུ་བེ་རི་ཟེར་ཡ་དང་བྷེ་ལེག་བེ་རི་ཟེར་ཡ་དང་འོ་ད་དེ་ཚོ་གང་ག་ཕེ་སི་ཊོ་བེ་རི་ཟེར་ཡ་དང་འོ་དེ་འདྲས་ད་ཁྱོན་ནས་གང་བདེ་བ་བསམ་བཏང་། འོ་དེ་འདྲས་བྱས། ཨ་ནི་ད་འདི་རེད་བྱས། ཨ་ནི་མེ་ཏོག་དེ་ཚོ་ད་མེ་ཏོག་དཀར་སེར་དམར་ལྗང་དཔེ་འདྲ་མི་འདྲ་ཞེ་པོ་དེ་འདྲ་ད་མེ་ཏོག་ཞེ་པོ་དེ་ཡོད་ད་ཤིང་ཏོག་དེ་ཚོ་ཞེ་པོ་ཅིག་ཡོད་རེད། ཨོ་དེ་འདྲ་བྱས་ནས་ད་ཨ་ནི་དེ་བྱས་ཨ་ནི་ཤིང་ཏོག་དེ་དེ་བྱས་ནས་ཨ་ནི་ད་ཕྱོགས་བཞི་ནས་རླུང་ལྡང་ནས་ཕྱོགས་བཞི་ནས་རླུང་བསིལ་པོ་ལྡང་བྱས་ནས་དེ་ཤིང་སྡོང་དེ་ཚོ་ལ་ཕོག་ཡོང་དུས་ཨ་ནི་འདི་བྱེད་ཀྱི་རེད་ག་ས། ག་ས། ཤིང་ཏོག་ལ་ཕོག་ནས་ཨ་ནི་མེ་ཏོག་དེ་ཚོ་གང་ག་མར་བྲུལ་འགྲོ་གི་ད། ཨོ་བྲུལ་ནས་ས་ལ་ལྷུང་འགྲོ་ས། ས་ལ་ལྷུང་ནས་ཨ་ནི་ས་གཞི་གང་ག་མེ་ཏོག་གིས་སྤགས། ནམ་རྒྱུན་ད་ཅི་ངས་སྤྱན་འབུལ་ཞུས་སོང་བ་ག་ས་དེ། ཨོ་འདི་ནང་བཞིན་ཆགས་རེད་ད། ས་གཞི་གང་ག་དཔེ་ད་མེ་ཏོག་ད་མེ་ཏོག་ད་ལྟ་འདི་ནང་ལ་དམར་སེར་གཅིག་པོ་རེད་དོ། དཀར་སེར་དམར་ལྗང་ད་མེ་ཏོག་ཚ། ཨ་ནི་མི་ཚེ་བདུན་ཟེར་དེ་འདྲས་མར་མཐོ་པོ་ཡར་ཆགས་ནས། ཨོ་མི་ཚེ་བདུན་ཟེར་དེ་འདྲས་ད་མེ་ཏོག་ཟག་བྱས། མེ་ཏོག་གི། ཨ་ནི་འདི་སྒང་ལ་འགྲོ་རེད་པ། གོམ་པ་རྒྱག་ནས་འགྲོ་དུས། ཨོ་ད། མེ་ཏོག་དེ་ཚོ་སྒང་ལ་ཨ་ནི་གོམ་པ་རྒྱག་ནས་འགྲོ་དུས་ཨ་ནི། མར་སོར་བཞི་མར་དམའ་རུ་འགྲོ་བ། ནི་རྐང་པ་ཡར་བཀྱག་ཡོང་དུས་རྐང་པ་ཡར་བཏེག་ཡོང་དུས་ནི་སོར་བཞི་མཐོ་རུ་འགྲོ་བ། འོ་དེ་འདྲས་མ་གཏོགས་ཅིག་ས་རོ་རྡོ་རོ་དེ་འདྲས་ཡོད་མ་ད་གང་ག་དེ་འདྲས་བྱས། འོ་དེ་འདྲས་བྱས་ནས་དེ་ནི་ཡང་ད་ཉི་ཞོགས་ཀས་མེ་ཏོག་དེ་མར་བྲུལ་བ་རེད་བ། མེ་ཏོག་དེ་མར་ས་ལ་ཟག་རེད་བ། ས་ལ་ཟག་ཚར་དུས་ད་དེ་ནི་ག་ཚོད་བྱས་ནས་ད་གད་སྙིགས་རེད་བ་ཆགས། ད་གད་སྙིགས་ཟེར་ན་གད་སྙིགས་མ་རེད་བ། ད་དྲི་མ་ཞིམ་པོ་ཞིམ་པོ་ཡོད་ཁྱབ་ད། གང་ས་ག་ལ་ད་དེ་འདྲའི་རྐྱང་རྐྱང་རེད། ཤིང་སྡོང་དང་། ཨེ་ནི་ཨོ་རེད་ཏག་ཏག་རེད། ཨེ་ནི་ཤིང་སྡོང་འདི་ཚོ་གི་ཡལ་ག་འདི་ཚོ་ལ་ཨེ་ནི་རིན་པོ་ཆེ་འདྲ་མི་འདྲ་ཞེ་པོ་དེ་འདྲ་ཡོད། རྒྱན་ཆ། དབུ་རྒྱན་ཟེར་ཡ་དང་སྙན་རྒྱན་ཟེར་ཡ་དང་བྲང་རྒྱན་ཟེར་ཡ་དང་ཨེ་ནི་སོར་གདུབ་ཟེར་ཡ་དང་དཔུང་རྒྱན་ཟེར་ཡ་དང་གསེར་གྱི་སྐ་རགས་ཟེར་ཡ་དང་ཨེ་ནི་རྐང་གདུབ་ཟེར་ཡ་དང་། འོ་དེ་འདྲས་ཀྱི་ད་ཨ་ནི་རིན་པོ་ཆེ་བྲང་རྒྱན་འདུག་བ། སེ་མོ་དོ་ཟེར་ཡ་དང་ང་ཚོ་གཡུ་དང་བྱུ་རུ་དང་དེ་འདྲས་ཀྱི་མ་རེད། བྱུ་རུ་མ་རེད། གང་ས་དེ་འདྲ་དེ་མུ་ཏིག་གི་བྲང་རྒྱན་དེ་འདྲ་འདུག་བ། འོ་སེ་མོ་དོ་ཟེར་གྱི་རེད་བ། ད་དེ་འདྲས་ག་རེ་དགོས་ན་རེད་ད། སུའི་སེམས་པ་ལ་ག་རེ་དགོས་ན་དེ་ཚོ་གང་ག་ཕར་འཆང་ནས་བསྡད་ཡོད་ད། ཡལ་ག་དེ་ཚོ་ནང་ལ་མར་དཔེ་འཆང་བྱས། འོ་འཆང་འཆང་ཀྲུ་ཀྲུ་ཟེར་གྱི་འདུག་འོ་དེ་འདྲས་བྱས་ནས་མར་འཆང་ནས་བསྡད་བསྡད་ཡོད། འོ་ད། འོ་དེ་འདྲས་བྱས་ནས་ད་གང་ཅི་ད་རླུང་བརྒྱབ་ནས་ཕྱོགས་བཞི་ནས་རླུང་བརྒྱབ་ཡོང་དུས་ཨ་ནི་མེ་ཏོག་དེ་ཚོ་ལ་ཕོག་མེ་ཏོག་དེ་ཚོ་གང་ག་ས་ལ་མར་ཟག་ས་ལ་ཟག་བྱས་ཨ་ནི་ས་གཞི་གང་ག་མེ་ཏོག་གིས་ཁྱབ་སྟེ་ད། ཁྱབ་ནས་དྲི་མ་ཞིམ་པོ་ཞིམ་པོ་ཁྱབ། འོ་དེ་འདྲས་ཁྱབ། ད་དེ་ནས་ཁྱབ་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ད་ཉིན་གུང་རྒྱབ་ལ་ཡང་ཁོ་ལས་ཀྱི་དབང་གིས་ཡང་གཙང་མ་གཙང་རྐྱང་ཆགས་འགྲོ། ས་གཞི་གང་ག་ཡང་གཙང་མ་གཙང་རྐྱང་བའི་གད་རྒྱག་པ་ནང་བཞིན་ཆགས་འགྲོ། ཁོ་རང་རང་བཞིན་གྱིས། དེ་ཡང་དེའི་ཤུལ་ལ་ཡང་མེ་ཏོག་ཆར་བབས་པ་རེད། ཡང་རླུང་དང་མེ་ཏོག་ཆར་བབས། ཡང་དེ་འདྲ་བྱས་ཡང་ས་གཞི་གང་ག་ཕར་སྐྱིད་པོ་ཞེ་པོ་ཆགས་འགྲོ། འོ་དེ་འདྲ་ཞིག་རེད་བྱས། འོ་དེ་འདྲ་བྱས། ད་དེ་ཁ་སང་འོ་ལྗོན་ཤིང་ས་གཞི་མཛེས་པར་བྱེད་པའི་ཁ་སང་ས་གཞི་མཛེས་པར་བྱེད་པའི་ལྗོན་ཤིང་གི་ཡོན་ཏན་ཟེར་དེ་རེད། ད་གང་ཅི་ལྗོན་ཤིང་གི་ཡོན་ཏན། ད་ལྗོན་ཤིང་དེ་ བས་ད་ཁ་སོ་ང་ཚོ་ད་ག་ཚོད་བདེ་བ་ཅན་གྱི་ཞིང་ཁམས་དེ་ད། ཞིང་ཁམས་ཀྱི་མཐའ་ལ་ད་ལྗོན་ཤིང་རྣམ་པ་སྣ་ཚོགས་ཀྱིས་གང་བསྡད་ཡོད་བསམ་ཚུལ་བྱས། འོ་དེ་འདྲ་བྱས། ད་དེ་བསམ་བཏང་འདུག་མིན་ན་ད་གིན་མའུན་ཊི་རེ་ནེ་དེ་བསམ་བཏང་དང་དེ་སྙིང་རྗེ་འདུག་བ། ཨ་མོ། དེ་ག་སླེབས་པ་དང་ལམ་སང་དཔེ་ཞེ་པོ་ཅིག་བ་ད། ང་དེ་གང་འགྲོ་དུས་དཔེ་མི་ཚེ་སྐྱིད་པོ་བྱུང་། ཅིག་བུད་མེད་ལོ་ཆུང་ཆུང་ཅིག་རེད། ཁོང་གིས་ང་ཅིག་ཁྲིད་བྱས། ཨེ་ནི་ང་ཚོ་ཡར་ཅིག་འགྲོ་དུས་ང་དེ་དུས་གྲྭ་པ་རེད་བ་དང་། ཨ་ནི་དགེ་བཤེས་བྱས་ནས་འདོན་འདྲ་བྱས་ནས་གང་ཅི་ཡར་ཁྲིད་བྱས་ནས་འགྲོ་ན་ཨ་མ་ཅིག་ཕྱིན་པ་ཡིན། གང་ད་དེ་པར་དེ་ཚོ་བརླག་སོང་མ་གཏོགས་པར་དེ་ཚོ་ནང་ད་ལྟ་འདི་ནང་བཞིན་ཡོད་ད། ཨ་མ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 ། དེ་འདྲའི་སྙིང་རྗེ། ཨེ་ནི་ཆུ་རྒྱུག་ཆུ་ཆུང་ཆུང་དེ་མ་རྒྱུག་ཆུ་ཟེར་ན་ད་གང་ཅི་མ་རེད། ཆུ་དེ་འདྲའི་བྲག་དེ་བྲག་སོགས་ལ་དེ་ནས་མ་ཆུ་ཆུང་ཆུང་རྒྱུག་ཆུ་ཆུང་ཆུང་དེ་འདྲ་དང་། འདྲ་མི་འདྲ་མེ་ཏོག་དེ་ཚོ་སྙིང་རྗེ་ཞིག་འདུག་ཨ་མ་མ་མ། ཨེ་ནི་གངས་རི་བྱས། གངས་ལ་གངས་རི་བྱས། གངས་རི་སྒང་ལ་སྒོམ་རྒྱག་བསྡད་པ་ཅིག་ཡོད། ང་པར་ཅིག་ད་བརླག་ཚར་ཤག་དེ་འདྲ་ད་སྐྱིད་པོ་ཞེ་པོ་ཅིག་ཕྱིན། གོམ་པ་རྒྱག་ནས་ཅིག་ཕྱིན། བུད་མེད་ལོ་ཆུང་ཆུང་རེད་དེ། ངས་རྗེས་ཟིན་མ་ཟིན་བྱེད་ཀྱི་འདུག་ཧང་སང་ཤག་དེ་ག་འདྲའི་ཤ་སྐམ་པོ་དེ་འདྲས་ཅིག་རེད། དེ་དུས་དེ་ཤ་སྐམ་པོ་སྐམ་པོ་རེད་བ། ཤ་སྐམ་པོ་དེ་འདྲས་ཅིག་རེད། གཟུགས་པོ་སྐྱོན་མདོག་ཁ་པོ་དེ་ང་ལས་མགྱོགས་པ་འདུག་ཟེར་འདུག་མོ་ག་ལས་ཐང་ག་ལ་ཆེ་བ། ང་ཨེ་གའི་ཐང་ཆེ་མིན། འོ་དེ་འདྲས་རེད། སྐྱིད་པོ་ཞེ་པོ་ཅིག་འདུག་ཉིན་པ་ལམ་ཁ་ཆུང་ཆུང་དེ་འདྲས་གང་འགྲོ་ཆེ། ཨ་མ་མ། ད་དེ་ལས་ངོ་ནས་ཡང་བསྐྱར་ཅིག་འགྲོ་འགྲོ་མེད་འགྲོ་དྲན་གྱི་འདུག་དེ་ལ། དཔེ་མི་སྲིད་སྐྱིད་པོ་རེད། འོ་དེ་འདྲས་བྱས། ད་དེ་ནས་ག་རེ་ཡང་བསྐྱར་ཅིག་བསྟན་པ་ཡིན་ན། འདི་བྱས། འོ་ད་དེ་འདྲས་རེ་བྱས། ད་ལྟ་གཅིག་ཡོད་དེ་དེ་དེ་ནང་སླེབས་མི་འདུག་བ། ད་དེ་ག་རང་ཡོད་ད། དངོས་གནས་དྲང་གནས། དཔེ་མི་སྲིད་ཡོད་རེད། ད་དུང་གཅིག་དེ་ཆད་འདུག་ཨ། ད་ངས་དེ་གཅིག་དེ་ཆད་ཤག་ད་སྙིང་རྗེ་ཞེ་པོ་ཅིག་ཡོད། ད་ཁྱད་མི་འདུག་འོ་དེ་འདྲས་བྱས། ད་དེ་ནས་ད་ས་གཞི་མཛེས་པར་བྱས་པའི་སྐར་མ་གཅིག་ཞུ་བ། ཨ་ལེ། བྱས། ཡང་བསྐྱར་ཅིག་སྤྱན་འབུལ་ཞུས་པ་ཡིན་ན། འོ་རེད་རེད། དེ་ངས་འགྲེལ་བཤད་རྒྱག་ཆེད་དུ་བ། འགྲེལ་བཤད་རྒྱག་ཆེད་དེ་ཅིག་འགྲེལ་བཤད་རྒྱག་ན་མ། ད་རྒྱལ་བ་འོད་དཔག་མེད་བསྡད་འདུག་བ། རྒྱལ་བ་འོད་དཔག་མེད་འོ་ད་དེ་འདྲས་བྱས། འོ་ད་མ་ཞུ་ལ་འགྲེལ་བཤད་རྒྱག་འགྲིག་འདུག་ཁྱད་མི་འདུག་འདི་ཞུ་ལིག་རེད་བ། འོ་དེ་འདྲས་བྱས། ད་ལྗོན་ཤིང་གི་ཡོན་ཏན་འདུག་བ། ད་ལྗོན་ཤིང་གི་ཡོན་ཏན་དེ་ཚར་སོང་བ། ད་ཆུའི་ཡོན་ཏན། ད་ཆུ་གཉིས་པ་དེ་ཆུའི་ཡོན་ཏན་རེད། ད་ཆུའི་ཡོན་ཏན་དེ་ད་གིན་དེ་འོ་རེད། ད་ཅིག་སྤྱན་འབུལ་ཞུ་བ། ཨོ་ཆུའི་ཡོན་ཏན་ད་ཡ་ལ་མཚོན་ཙམ་རེད་ཟེར་གྱི་འདུག་བ། ཨོ་ཆུའི་ཡོན་ཏན། ད་ཆུ་དེ་ག་འདྲ་འབྱོར་ཟེར་ན། ཆུ་དེ་ག་འདྲ་འབྱོར་ཟེར་ན། ད་དཔེ་ཆུ་དེ་ད་ད་གིན་ཤིང་ནགས་ཞེ་པོ་ཅིག་ཡོད་པ། ཨོ་ཤིང་ལྗོན་པ་མང་པོ་ཞེ་པོ་ཅིག་དཔེ་རིན་པོ་ཆེའི་རིགས་ཀྱི་ཤིང་ལྗོན་པ་སྣ་ཚོགས་པ་ཅིག་ཡོད་པ་དཔེ། ཨོ་དེ་འདྲ་བྱེད་པ། ད་འདི་གི་དུས་ཚོད་པར་རུ་པར་རུ་འདུག་བ་ལ་ནི་ད་འདི་ཡོད་ད། ཁ་སང་རྒྱུག་ཆུ་ཆུང་ཆུང་དེ་འདྲ་དང་། ད་ཅིག་ཨེ་ནས་རྫིང་མཚོ་དང་མཚེའུ་དང་། ཨོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ད་པར་རུ་པར་རུ། ད་དེ་ཚོ་ཡོད། ད་དེ་ཚོ་ནང་ལ་དེ་ནི་དཔེ་ད་མེ་ཏོག་རྣམ་པ་ཡང་པད་མ་མེ་ཏོག་པད་མ་དཀར་པོ་དང་དམར་པོ་དང་དེ་འདྲ་ཟེར་ཡ་དང་། ཨེ་ནི་བྱ་རྣམ་པ་སྣ་ཚོགས་པའི་བྱ། དཔེ་ང་ཚོ་མཚམས་མཚམས་པར་དེ་འདྲ་དེ་རིང་ངས་པར་དེ་བཞག་ཐུབ་མ་སོང་བར་དུ། ཨེ་ནི་འདུག་བ། བྱ་དེ་ཚོ་ཅིག་ད་སྙིང་རྗེ་ཁ་སྙིང་རྗེ་ཟེར་ཁ། བྱ་དེ་ཚོ་ཅིག་ད་དཔེ་ཅིག་ཚོན་མདོག་འདྲ་མི་འདྲ་འདུག་བ། ཅིག་མགོ་སེར་པོ་ཡིན་བསྡད་པའི་བཟོ་འདྲ། ནག་པོ་ཡིན་པའི་བཟོ་འདྲ་ཡང་འདུག་བ། དཔེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཁྲ་ཁྲ། ཨོ་དཔེ་སྙིང་རྗེ་ཞེ་པོ། བྱ་རྣམས་བྱ་སྙིང་རྗེ་ཞེ་པོ་འདུག་བ། བྱིའུ་སྙིང་རྗེ་ཞེ་པོ་དེ་འདྲ་འདུག་བ། ཨོ་དེ་འདྲས་ཀྱི་བྱིའུ་དེ་འདྲས་ཀྱི་དཔེ་ད་བྱ་ད་དེ་འདྲས་ཀྱི་ཁེངས་བསྡད་པ། དེ་འདྲས་ཀྱི་ཁེངས་ནས་དེ་ཚོ་གི་དཔེ་སྐད་སྙན་པོ་སྒྲོག་བཞིན་པ། སྐད་སྙན་པོ་དཔེ་སྒྲ་སྙན་པོ་སྒྲོག་བཞིན་པ་དང་། དེ་ནས་སྐད་ཨ་ནི་ག་རེ་ཨ་ནི་དེ་ག་ནང་བཞིན་གྱི་ཅིག་ རེད། ད་དེ་འདྲས་ཀྱི་འོ་དེ་འདྲས་ཅིག་ཕར་ཁེངས་བསྡད་པ་བསམ་བཏང་ད། བྱ་དང་བྱིའུ་དང་དེ་འདྲས་ཀྱི་ནི་མེ་ཏོག་པད་མ། མེ་ཏོག་པད་མ་ལ་ཡང་ནི་ཁ་དོག་འདྲ་མི་འདྲ་མང་པོ། ད་ང་ཚོ་ནམ་རྒྱུན་རྒྱ་གར་དུ་ཁ་དོག་གཉིས་གསུམ་མ་གཏོགས་མི་འདུག་བ། དཀར་པོ་དང་ཟིང་སྐྱ་དང་སྔོན་པོ་ཚ་ཟེར་ཡ་དེ་འདྲ་གསུམ་གསུམ་བཞི་བཞི་མ་གཏོགས་མི་འདུག་བ། ད་དེ་འདྲ་བརྒྱ་ཕྲག་མང་པོ་གི་ཕར་ཁེངས་ནས་ཆུ་དཔེ་དང་ཁ་ཚོ་དང་རྫིང་བུ་དེ་ཚོ་གང་ག་ཆུ་དེ་ཚོ་གང་ག་དེ་འདྲས་ཁེངས། ཨ་ནི་བྱ་རྣམ་པ་སྣ་ཚོགས་དེ་ཚོ་དཔེ་རི་དྭགས་རྣམ་པ་སྣ་ཚོགས། ད་རི་དྭགས་དང་བྱ་དང་རི་དྭགས་རྣམ་པ་སྣ་ཚོགས་ཀྱིས་དཔེ་ཁེངས་བསྡད་ཡོད། ད་དེ་བྱ་དང་རི་དྭགས་དེ་ཚོ་དེ་སྤྲུལ་པའི་རི་དྭགས་རེད་ད། སྤྲུལ་པའི་བྱ་དང་རི་དྭགས་རེད་མ་གཏོགས་ངན་སོང་མེད་བྱས་ད། བདེ་བ་ཅན་ལ་ངན་སོང་བ་ཁྱོན་ནས་མེད་བྱས་ད། དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་འདྲ་ཙམ་དུད་འགྲོ་ཡོད་མ་རེད། ད་ཡོད་ཡ་དེ་སྤྲུལ་པའི་རེད། སྤྲུལ་པའི་བྱ་དང་རི་དྭགས་དང་འོ་དེ་འདྲ་རེད་དེ། འོ་དེ་འདྲ་གི་ཕར་ཕེབས་པོ་ཕྱིན་རི་དྭགས་དེ་ཚོ་ཅི་ད་ཕར་ཕེབས་པོ་ཞེ་པོ་ཕྱིན་དུ་འགྲོ་བསྡད་པ། འོ་དེ་འདྲ་བསམ་བཏང་བ་ད། དེ་འདྲ་ཡོད་བྱས་ད། ད་དེ་ག་རེ་ཆུའི་ཡོན་ཏན་བྱས། ད་དེ་ནས་ག་རེ། ཆུའི་ཡོན་ཏན་བྱས། ད་པདྨའི་ཡོན་ཏན། ད་པདྨའི་ཡོན་ཏན་དེ་ད་ད་གིན་ནས་འདྲ་པོ་ཅིག་རེད། ད་པདྨའི་ཡོན་ཏན་དེ་དེ་ནང་ལ་མེ་ཏོག་ཆུ་དེ་ནང་ལ་མེ་ཏོག་པདྨ་ཆེན་པོ་ཞིག་ད་གིན་དེ་མེ་ཏོག་པདྨ་ཆུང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 ་དེ་རེད་བ། ད་དེ་པདྨའི་ཡོན་ཏན་ཟེར་དུས་དེ་ནས་ཡང་ས་གཞི་གང་ག་པདྨས་ཁྱབ་བསྡད་པ་ཟེར་ཞིག་པདྨ་ཆེན་པོ་ཞེ་པོ་དེ་འདྲས་ཀྱིས་ཕར་ཁྱབ་བསྡད། ཨ་ནི་པདྨ་དེ་ཚོ་རྗེས་ལ་འོད་འཚེར་བསྡད་མཁན། ཨ་ནི་འོད་ཟེར་གྱི་སྣེ་མོ་ལ་དེ་ནི་སངས་རྒྱས་དཔག་ཏུ་མེད་པ་ཕར་སྤྲུལ་ནས། སངས་རྒྱས་དཔག་ཏུ་མེད་པ་བྱོན་ནས། ཨ་ནི་འཇིག་རྟེན་ཁམས་མ་དག་པའི་འཇིག་རྟེན་ཁམས་དེ་ཚོ་ལ་ཕེབས་ནས། ཨ་ནི་སེམས་ཅན་ལ་ཆོས་གསུངས། ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་པ། འོ་དེ་འདྲས་བསམ། དེ་འདྲས་ཡོད་བྱས་ད། འོ་པདྨ་དེ་ཚོ་ལ། འོ་དེ་འདྲས་ད་དེ་པདྨའི་ཡོན་ཏན་རེད་ད། ཨ་ལས་རོབ་རོབ་དེ་འདྲས་ཡིན་རྒྱུ་བྱས། པདྨའི་ཡོན་ཏན་བྱས། ད་དེ་ནས་ག་རེ། འོ་ད་ཁང་བཟང་དང་ལོངས་སྤྱོད་ཀྱི་ཡོན་ཏན་བྱས། འོ་ད་ཁང་བཟང་དང་། ད་རེད་སོ། ཁང་བཟང་དང་ལོངས་སྤྱོད་ཀྱི་ཡོན་ཏན། ད་ངས་སྐྱེས་བུ་ཞུ་བ་ཁང་བཟང་དེ་ག་འདྲས་ཡོད་ཟེར་ན། ཨོ་རེད་དེ་ཟེར་དེ། ཞུ་དང་། ད་ཁང་བཟང་དེ་ག་འདྲས་ཡོད་རེད་ཞེ་ན། ཨང་དེ། ཁང་བཟང་དེ་ག་འདྲས་བྱས་ན་བ་གམ་ཟེར་ད། ད་བ་གམ་ཟེར་དེ་ག་འདྲས་བྱས་ཟེར་འདི་འདྲས་བྱས་ད། ཟེར་གི་འདུག་བ། ཨོ་དེ་རེད། ད་དེ་ཐའེ་ཝན་ལ་ད་ཐའེ་ཝན། ད་རྒྱ་ནག་ལ་དེ་འདྲས་འདུག་བ། ད་ཐའེ་ཝན་ལ་དེ་འདུག་ད་དེ་ཚོ་མི་གཞུང་ནང་བཤད་རེད། དེ་འདི་དེ་ག་ཁོ་ཚོས་བཟོས་བཞག་ཀྱང་མ་ད་མི། དེ་རྒྱ་གར་ལ་དེ་འདྲས་ཞེ་དྲག་རང་མཐོང་ཡ་མི་འདུག་ཏེས་ཏེས་མ་གཏོགས། དངོས་གནས་བྱས་ན་འདི་རྒྱ་གར་ནས་བྱུང་བ་ད་དེ། འདི་འདུག་བ། བ་གམ་ཟེར། ཕུར་བུའི་རྣམ་པ་ལྟར་བྱས་པའི་གཙང་ཁང་ཟེར། ད་ལྷ་ཁང་རེད་དོ་ལྷ་ཁང་། འདུལ་བ་གཞི་རྒྱ་ཆེར་འགྲེལ་པ་ལས། བ་གམ་ཞེས་བྱ་བ་ནི་གཙང་ཁང་ཕུར་བུའི་རྣམ་པ་ལྟར་བྱས་པའོ་ཟེར། འདུལ་བའི་འགྲེལ་པ་ནང་ལ་གསུངས་འདུག་བ། འདུལ་བའི་འགྲེལ་པ་རྒྱ་ཆེར་འགྲེལ་ནང་ལ། འདུལ་བ་གཞི་རྒྱ་ཆེར་འགྲེལ་ནང་ལ་གསུངས་འདུག་བ། ད་དེ་ཕུར་བུའི་རྣམ་པ་ཟེར་ན་ཕུར་པ་གི་བཟོ་ལྟ་འདྲ་བོ་ཞིག་འདུག་བ་དེ། ཕུར་པ་ཡང་གནམ་ལ་བཀལ་བསྡད་པའི་བཟོ་ཞིག་འོ་ད་དེ་ཚོ་ཡོད་ད་དེ་ཚོ་ད་ས་དང་རྡོ་དང་དེ་འདྲ་ལས་བཟོས་བཞག་ཆོག་རེད་བ། འོ་ད་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཡོད་པའི་གི་ཨ་ནི་ད་བ་གམ་དེ་ཚོ་ཨ་ནི་རིན་པོ་ཆེ་ལས་གྲུབ་པ་ད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་པས་རང་བཞིན་གྱིས་གྲུབ་བསྡད་པ། འོ་དེ་འདྲ་ཅིག་འོ་དེ་འདྲ་གི་པས་ད་བ་གམ་དང་ཨ་ནི་དེ་བར་ལ་དེ་ནི་གཞལ་ཡས་ཁང་དཔག་ཏུ་མེད་པ། འོ་དེ་རེད་ད་གཞལ་ཡས་ཁང་དཔག་ཏུ་མེད་པ་བསམ་བཏང་བ་ད། གཞལ་ཡས་ཁང་དཔག་ཏུ་མེད་པ་ཡོད་པ། གཞལ་ཡས་ཁང་དེ་ཚོ་ནང་ལ་དེ་ནི་རྒྱ་གར་གྱི་ནང་ལ་མི་འདུག་རྒྱ་གར་ལྟད་མོ་དེ་ཚོ་ནང་ལ་མི་འདུག་པས། སྔས་མགོ་དེ་འདྲའི་རིང་པོ་དེ་འདྲ་བཞག་མི་འདུག་ས་སྒང་ལ། འོ་དེ་འདྲའི་བའི་སྔས་མགོ་ད་གང་ཅི་གོས་རིན་ཐང་ཆེན་པོ་དེ་འདྲའི་གི་བཟོས་བཞག་ཡོད་གི། ཨ་ནི་སྔས་མགོ་སྔས་མགོ་དེ་འདྲ་སྔས་འབོལ་འདྲ་བོ་དེ་འདྲ་འདུག་བ། ཕར་སྐྱེས་པ་འདུག་བྱས་ནས་ཕར་བསྙེས་ས་དེ་འདྲ། འོ་དེ་འདྲ་ཡོད་པ་དེ་ནི་ད་ལྷ་དང་ལྷ་མོ་དེ་ཚོ་དེ་ནི་ཕར་ཡར་མར་རྩེ་དེ་ནི་ཁ་སོ་ད་རྩེད་འཇོ་ལ་རོལ་བ། འོ་རྩེད་མོ་རྩེ་དེ་ངས་དེ་འདྲས་ད། འོ་དེ་འདྲས་བསམ་བཏང་དགོས་ད། དེ་འདྲས་ཡོད་བྱས་ད་བསམ་བཏང་དགོས་ཟེར་ན། འོ་དེ་འདྲས་ཡོད་བྱས་ད། འོ་དེ་བྱས། ཨེ་ནི་ལོངས་སྤྱོད་དེ་ཚོ་ད་ལོངས་སྤྱོད་ག་རེ་དགོས་ན་ཡོད་བྱས་ད། ཨེ་ནི་ཤིང་ཏོག་དེ་སྤྱིར་བཏང་བྱས་ན་ཁ་ལག་དེ་ཚོ་རགས་པའི་ཟས། ཁམ་ཟས་རགས་པ་ཟ་ཡ་ཟ་བ་མི་དགོས་བྱས་ད། བདེ་བ་ཅན་ལ་ཏིང་ངེ་འཛིན་ཚོགས་འགྲོ་དགོས་ས་རེད་བ། ད་དེ་འདྲའི་ཁམ་ཟས་རགས་པ་དེ་འདྲ་ཟ་མི་དགོས་བྱས། ཡིན་ནའི་ཟ་སྙིང་བྲོ་ན་ཟ་ཡ་ཡོད་རེད་ད། དེ་ཡང་ ཤིང་ཏོག་འདྲ་མི་འདྲ་དང་ཟས་འདྲ་མི་འདྲ་དེ་འདྲ། ཨ་ནི་ཤིང་ཏོག་དེ་ཚོ་ད་ལེན་ཆོག་ཆོག་ད་ཤིང་ཏོག་དེ་ཚོ་ནི་ལེན་ཆོག་ཆོག་རེད་བ། འོ་དེ་འདྲ་བྱས་ནས་དེ་འདྲ་ཡོད་བྱས་ད། ནི་ལོངས་སྤྱོད་ག་རེ་དགོས་ན། སོ་སོའི་སེམས་ལ་ག་རེ་བསམ་ན་དེ་ཡོད་ད་དེ་ན་ལེན་ཡ་ཡོད་བྱས། འོ་དེ་འདྲ་བྱས། ད་དེ་ནས་ག་རེ། ཨ་ལས་མ་རེད་མ་རེད་མ་རེད། དེ་ཆུ་ཡ། ངས་མ་བཞག་ཡ་ཡ། འོ་རེད། ད་བཅུད་ཀྱི་སེམས་ཅན་ད་འོ་ན་སེམས་ཅན་ག་རེ་ཟེར། ད་དེ་ལ་ངན་སོང་ཁྱོན་ནས་ཡོད་མ་རེད། ད་ངན་སོང་གསུམ་ཟེར་དེ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ལྷ་མ་ཡིན་ཡང་མེད་བྱས་ད། དེ་འགྲོ་བ་བཞི་དེ་ལ་ཡོད་མ་རེད། ཨ་ནི་འགྲོ་བ་བཞི་དེ་མེད་བྱས། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ཐ་མ་ཅན་ཡར་སྐྱེས་སོང་ན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་དེ་འདྲ་དང་ལྷ་མ་ཡིན་ཟེར་ལ་སྐྱེ་ཡ་ཡོད་མ་རེད་ད། རྩ་བ་ནས་སྐྱེ་ཡ་ཡོད་མ་རེད་མ། དཔེར་ན། ལྷ་ཡུལ་ལ་ཡིན་ན་ལྷ་ཡུལ་ལ་སྐྱེས་སོང་ན་ཡང་མ། ཡང་ལས་ཀྱི་འཕེན་པ་ཟད་ཚར་དུས། ཟད་འགྲོ་དུས་ཨ་ནི་ཡང་སླར་ཡང་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདི་ལ་སྐྱེ་འགྲོ་འདུག་བ། འོ་དེ་འདྲ་སྐྱེ་ཡ་མེད་བྱས་ད། བོད་སྐད་ཅིག་ལེན་ན་ཨ་ནི་ལས་ཤིང་མ་རེད་ད། བརྟན་པོ་ཞེ་པོ་ཅིག་ཆགས། བཙན་པོ་ཞེ་པོ་ཅིག་འོ་དེ་རེད། དེ་ནས་མར་ཟག་འགྲོ་ཡ་ཡོད་མ་རེད། འོ་དེ་ནས་ཨ་ནི་རྒྱལ་བ་འོད་དཔག་མེད་མཇལ་གྱི་རེད་བ། རྒྱལ་བ་འོད་དཔག་མེད་མཇལ་ནས་ཨ་ནི་རྒྱལ་བ་འོད་དཔག་མེད་ཀྱིས་ཨ་ནི་ཆོས་གསུངས་ནས་ཨ་ནི་ཆོས་དེ་ཉམས་ལེན་བྱས་ནས་ཨ་ནི་འོ་ད་དེ་ད་ག་རང་ལ་སངས་རྒྱས་འགྲོ་བ། འོ་སངས་རྒྱས་ནས་ཨ་ནི་ད་མ་དག་པའི་ཞིང་ལ་ཕྱིན་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡོད་རེད་བྱས་ད། རེད་བ། འོ་དེ་འདྲ་རེད་མ་གཏོགས་ཡང་མར་ཟག་འགྲོ་ཡ་དེ་འདྲ་ཡོད་མ་ད། འོ་དེ་བྱས། ད་དེ་ནས་ག་རེ་བ། ད་རེད་སོང་། ད་བཅུད་ཀྱི་ཁྱད་པར་དེ་འདྲ་རེད། བཅུད་ཀྱི་སེམས་ཅན། བཅུད་ཀྱི་ཁྱད་པར། བཅུད་ཟེར་ན་འདི་ནང་ལ་ཡོད་པའི་སེམས་ཅན་རེད་བ། སེམས་ཅན་དེ་ཚོ་ག་འདྲ་ག་འདྲ་དེ་རེད་ཤག་དེ་ཤག་དེ་འདུག་བ། འོ་རེད། ད་དེ་གཉིས་ཡང་བསྐྱར་གཅིག་ཡོད་ད། ད་དེ། བདེ་བ་ཅན་ལ་སྨོན་ལམ་རྒྱག་གི་རེད་བ། སྨོན་ལམ་རྒྱག་དུས་ཐེ་ཚོམ་ཁྱོན་ནས་ཟ་རྒྱུ་མེད་བྱས་ད། ཐེ་ཚོམ། འོ་ད། འོ་དེ་འདྲའི་བདེ་བ་ཅན་ཟེར་དེ་ཁོ་ནི་ཅི་ཨ་ཡོད་ན་བསམ་ཚོད་དེ་འདྲ་དང་། ད་ངས་དེ་འདྲའི་ཅག་ཅག་ང་རང་མགོ་སྐོར་བཏང་ཡ་མེད་འགྲོ། ག་མ་ཞུ། འདི་འདྲའི་ཅག་ཅག་ད་དེ་ག་དེ་ཆོས་པའི་ཚོར་ཡིན་ལས་མིན་ལས་དུས་ཚོད་གྲངས་མེད་ལ་བཤད། ད་ག་དུས་ཚོད་འཕྲོ་བརླག་བཏང་། དོན་དག་ཁྱོན་ནས་མེད་པ་ཡི་གེ་སྐྱེ་ཡ་མེད་སྐྱེ་ཡ་ཅི་ད་ག་འདྲ་ཡིན་ན་བསམ་འདི་འདྲ་དྲན། འོ་དེ་དྲན་རྒྱུ་ཡོད་མ་རེད་བྱས། ཐེ་ཚོམ་ཁྱོན་ནས་ཟ་རྒྱུ་ཡོད་མ་རེད་བྱས། ཐེ་ཚོམ་ཟ་ན་ཨ་ནི་ཡི་གེ་སྐྱེ་ཡ་ལ་གེགས་བྱེད་ཡོད་རེད། གལ་ཏེ་སྐྱེས་པ་ཡིན་ན་ཡང་ཨ་ནི་པདྨའི་སྦུབས་ཡོད་རེད། པདྨའི་སྦུབས་ཟེར་ན་པདྨའི་ནང་ལོགས་ལ། ཨ་ནི་པདྨ་དེ་ཁ་ཕྱེ་རོགས་མ་ཟེར་ན་ལོ་500་བར་དུ་ཨ་ནི་པདྨ་དེ་ཁ་མ་ཕྱེ་ནས་བསྡད་ཀྱི་རེད་བྱས། འོ་དེ་བྱས་ཙང་དེ་ཕྱི་ལོགས་མ་ཡི་གེ་སྐྱེས་རེད། པདྨའི་སྦུབས་སུ་སྐྱེས་རེད་དེ། སྐྱེས་ནས་ཁོ་ཁ་དེ་ཕྱེ་རོགས་མ་བྱེད་ཅིང་ལྷག་བསྡད་ཀྱི་རེད་བྱས་ཏེ། འོ་དེ་འདྲ་ཡིན་ཙང་ཐེ་ཚོམ་ཁྱོན་ནས་ཟ་རྒྱུ་ཡོད་མ་རེད་བྱས། ད་དེ་དངོས་གནས་ཡིན་གྱི་རེད། དེ་གྱོང་རག་ཡ་ཆེ་མི་འདུག་ཚེ་འདི་ལ་ཡིན་ན་སེམས་པ་སྐྱིད་པོ་འདུག་ད་ཤི་སོང་ན་ང་བདེ་བ་ཅན་ལ་སྐྱེ་གི་རེད་བསམ་དུས་བློ་བདེ་པོ་ར་ཞིག་མི་འདུག་བས་ནི། ད་ཡང་བསྐྱར་དེ་དམག་འཁྲུག་དང་ཟང་ངེ་ཟིང་ངེ་དང་ཆགས་སྡང་ཁོ་རང་གི་དེ་འདྲའི་གི་དཔེ་ནད་དང་མུ་གེ་དང་དམག་འཁྲུག་དང་ཨ་ནི་ཟིང་ཆ་བིང་ཆ་དེ་འདྲའི་ཅན་ལ་སྐྱེ་སྙིང་བྲོ་ས་མ་རེད་བ། དེ་སྐྱེ་ས་བརྗོད་ནི་ད། ཨ་ད་དེ་ནི་བློ་བདེ་པོ་ངང་ནས་ཡ་དཔེ་སྐྱེས་སོང་ན་ཨ་ནི་ག་འདྲ་སྐྱིད་པོ་རེད་བ། ཨ་ནི་མགྱོགས་པོ་མགྱོགས་པོ་ཡི་གེ་སངས་རྒྱས་ནས་སོ་སོ་སེམས་ཅན་ལྷག་མ་དེ་ཚོ་ཡ་ནི། ད་གང་ཅི་སེམས་ཅན་གཞན་དག་ད་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ཡར་འདྲེན། ཨ་ནི་ཡག་པོ་འདུག་རང་དང་གཞན་གཉིས་ཀར་ཕན། དེ་རེད་མ་གཏོགས་ཅིག་གི་འོ་ད་དེ་འདྲ་རེད་རེད་ཡ། འོ་དེ་འདྲ་བྱས། ད་ག་རེ་བཟོ། དེ་བྱས། འོ་ད་གང་ཅི། ཐེ་ཚོམ་ཁྱོན་ནས་ཟ་རྒྱུ་མེད་ཅེས་ད། འདུག་བ། ཐེ་ཚོམ་ཟོས་པའི་ལས་ཀྱི་དབང་གིས་པདྨའི་སྦུབས་ན་ཡུན་རིང་དུ་གནས་དགོས་པའི་སེམས་ཅན་རྣམས་ནི་མངོན་ཤེས་ཚང་བ་དང་ཞིང་གཞན་དུ་གཤེགས་པ་རྣམས་ལ་མཆོད་དུ་འགྲོ་བའི་ནུས་པ་དང་མི་ལྡན་ནོ་གསུངས་འདུག་རྗེ་རིན་པོ་ཆེ། འོ་དེ་འདྲ་རེད། དེ་བྱས། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ད་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་འཁོར་ཡོད་རེད། འཁོར་དེ་ག་འདྲ་ག་འདྲ་རེད་ཟེར་ན། འཁོར་དེ་ལ་ཉན་ཐོས་དང་ཨ་ནི་བྱང་ཆུབ་སེམས་དཔའ་གཉིས་སུ་གྱེས་འདུག་བ། གཉིས་ཡོད་རེད་བྱས་ད། ཉན་ཐོས་དང་བྱང་ཆུབ་སེམས་དཔའ་གཉིས་ཡོད་རེད་བྱས་ད། འོ་དེ་ད་ཉན་ཐོས་པས་ད་རྟོགས་པའི་ཡོན་ཏན་ཁྱད་པར་ཅན་དང་ལྡན་པའི་ཉན་ཐོས་དང་བྱང་ཆུབ་སེམས་དཔའི་འཁོར་དེ་འདྲས་ཅིག་ཡོད་རེད་བྱས་ད། ཉན་རང་ཉན་ཐོས་དང་ཨ་ནི་བྱང་ཆུབ་སེམས་དཔའ་གཉིས་བྱས། ད་དེ་ནས་ཨ་ནི་ག་རེ་ད་དཀྱིལ་ཏག་ཏག་དེ་ལ་རེད་ད། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་དཀྱིལ་ཏག་ཏག་དེ་ལ་ད་དཔེ་དེ་ག་སོགས་རེད། བྱང་ཆུབ་ཀྱི་ལྗོན་ཤིང་། བྱང་ཆུབ་ལྗོན་ཤིང་དེ་ནི་དཔེ་དངོས་གནས་དྲང་གནས་ག་སོགས་རེད། ད་དཔེ་དཔག་ཚད་མང་པོ་ཡོད་མཁན་གྱི་བྱང་ཆུབ་ཀྱི་ལྗོན་ཤིང་བྱུང་གི་ཞུ་བྱས། ད་བྱང་ཆུབ་ཀྱི་ལྗོན་ཤིང་དེ་ཚོ་ད་གིན་ནང་བཞིན་དཔེ་རྒྱན་ཆ་དང་འདྲ་མི་འདྲ་ཞེ་པོ་ཅིག་ཡོད་ད། ག་རེ་དགོས་ན་ཡོད་ད། ཨ་ནི་བྱང་ཆུབ་ལྗོན་ཤིང་དེ་ཚོ་དེ་ནི་རླུང་གིས་འདུག་སྐྱོད་ཡོང་དུས་ཨ་ནི་སྒྲ་སྙན་པོ་དེ་འདྲ་སྒྲ་སྙན་པོ་ཞེ་པོ་དེ་འདྲ་གོ་ཡ། སྒྲ་དེ་ཚོ་ཡང་དེ་ནི་མི་ཆོས་ཀྱི་སྡོམ་བཞི་སྟོན་པའི་ཆོས་ཀྱི་སྡོམ་བཞི་སྟོན་པའི་ནི་སྒྲ་དེ་རེད་དེ་ཡོད་ད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ། འོ་དེ་འདྲས་ཀྱི་སྟོན་པའི་སྒྲ་གོ་ཡ། ཨ་ནི་ད་ཨ་ནི་ག་སོགས་ད་དཔེ་འོ་རེད། ད་དེ་ནས་ཨ་ནི་འོད་ཞེ་པོ་ཅིག་འོད་ཟེར་ཞེ་པོ་ཅིག་འཕྲོ་གི་རེད་ད། ཤིང་སྡོང་དེ་ཚོ་འོད་ཟེར་ཞེ་པོ་འཕྲོ་བསྡད་མཁན། འོ་དེ་འདྲས་རེད། ད་འོད་ཟེར་གྱི་ཨ་ནི་ག་སོགས་འོད་ཟེར་དེ་ཚོ་ཡང་དེ་ནི་འོ་རེད། ད་དེ་འདྲས་རེད་ཉོན་ཅིག་དེ་བྱས། ད་དེ་གི་མདུན་དེ་ལ་ཨ་ནི་ད་རྒྱལ་བ་འོད་དཔག་མེད་ཨ་ནི་སེང་གེ་ཆེན་པོ་ཁྲི་སེང་གེ་ཆེན་པོ་སེང་གེ་ཆེན་པོ་གི་སེང་གེ་གི་ཁྲི་ཆེན་པོ་ཅིག་སྒང་ལ་བཞུགས་བྱས་ད་ཉན་ཐོས་དེ་ཚོ་ལ་ཆོས་གསུངས་བསྡད་པ། འོ་དེ་འདྲས་ཅིག་འོ་དང་སུ་ཡོད་བསམ་དང་། ད་ངས་ཡི་གེ་ད་གིན་དེ་བྱེད་མི་ཤེས་པ་ཡི་གེ་དེ་ཡོད་པ། འོད་དཔག་མེད་དེ་ད་གིན་ཡག་པོ་ཅིག་འགྲེལ་བཤད་རྒྱབ་ཐུབ་མ་སོང་། འོ་ད་དེ་འདྲས་ཅིག་ཞུ་དེ་ད། ད་དེ་འདྲས་ཀྱི་ད་དེ་ལ་ད་གིན་དེ་ལ་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། རྩ་བ་དང་སྡོང་པོ་ཟེར་ཡ་དེ་ཚོ་འོ་ད་རིན་པོ་ཆེ་ཤ་སྟག་ལས་གྲུབ་པའི་རིན་པོ་ཆེ་ཤ་སྟག་ཡིན་དེ་ངས་དེ་ནམ་རྒྱུན་ཤིང་འབུ་ཡི་ཟས་འགྲོ་མཁན་དང་དེ་འདྲས་ཀྱི་ཤིང་དེ་འདྲས་མ་ཡིན་པ། འོ་ད་རིན་པོ་ཆེ་གི་རིགས་ཀྱི་ཤིང་། འོ་དེ་འདྲས། འོ་དེ་འདྲས་ཡིན་པ་བྱས། ད་དེའི་མདུན་ཏག་ཏག་དེ་ལ་ནི་སེང་གེ་ཆེན་པོ་སེང་གེ་ཆེན་པོའི་ཁྲིའི་སྟེང་དུ། ཨ་ནི་རྒྱལ་བ་འོད་དཔག་མེད། ད་སྐུ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན། རེད་བ། འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན། འོ་དེ་འདྲས་རེད། འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན། ད་དེ་ལ་འདི་འདྲས་ཞིག་ཞུ་ཨ། འདི་འདུག་བ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་འདུག་བ། ལག་གཉིས་མཉམ་བཞག་གི་སྟེང་ནས་བདུད་རྩིས་གང་བའི་ལྷུང་བཟེད་བསྣམས་འདུག་བ། དེ་ལ་མཚོན་དོན་འདུག་བ། མཚོན་དོན་ག་རེ་ཟེར་ན། ཨོ་རེད་དེ་རེད། ཨོ་དེ། དེ་རྗེ་རིན་པོ་ཆེ་གི་གསུང་ཐོར་བུའི་ནང་དུ་འོད་དཔག་མེད་ཀྱི་བསྟོད་པ་དེ། དྲི་མེད་ཤེལ་གྱི་དབུས་ན་བྱུ་རུའི་མདངས། གསལ་བར་ཤར་བ་བཞིན་དུ་གྱུར་པའི་སྐུ། ཆུ་སྐྱེས་ལྟེ་བར་མཛེས་པའི་ཟླ་གདན་ལ། ཡིད་འོང་གོས་དང་རྒྱན་གྱིས་བརྗིད་པར་བཞུགས། བདུད་ཀྱིས་མི་བསྐྱོད། བདུད་ཀྱིས་མི་བསྐྱོད་རྡོ་རྗེ་སྐྱིལ་ཀྲུང་སྟེང་། བྱས་ཙང་ད་རྡོ་རྗེ་སྐྱིལ་ཀྲུང་དེ་མཚོན་དོན་ག་རེ་ཟེར་ན། བདུད་ཀྱིས་མི་བསྐྱོད། བདུད་ཀྱིས་གཡོ་ཐུབ་ཡོད་མ་རེད། བདུད་ཀྱིས་གནོད་པ་བྱེད་མ་ཐུབ་པ། དེ་འདྲའི་མཚོན་དོན་རེད་དོ། འོ་རྡོ་རྗེ་སྐྱིལ་ཀྲུང་དེ། ད་རྡོ་རྗེ་ཟེར་གི་འདུག་མིང་ཁོ་རང་རྡོ་རྗེ་ཟེར་གི་འདུག་བརྟན་པོ་ཟེར་གི་ཡོད་རེད་བ། རྡོ་རྗེ་སྐྱིལ་ཀྲུང་ཟེར་དེ་ད་སྐྱིལ་ཀྲུང་གནང་ཡ་དེ་ག་རེ་མཚོན་དོན་ག་རེ་ཟེར་ན། འོ་བདུད་ཀྱིས་གནོད་པ་བྱེད་མི་ཐུབ་པ་དང་བདུད་ཀྱིས་མི་བསྐྱོད་པ། འོ་དེ་འདྲ་རེད་དོ། བདུད་ཀྱིས་མི་བསྐྱོད་རྡོ་རྗེ་སྐྱིལ་ཀྲུང་སྟེང་། འཆི་མེད་བདུད་རྩིའི་བཅུད་ཀྱིས་རབ་གཏམས་པའི། རིན་ཆེན་བུམ་པ་གཡས་གཡོན་ཕྱག་གཉིས་ཀྱིས། ལེགས་གསུང་འཆི་བདག་འཇོམས་ལ་ཕྱག་འཚལ་ལོ། བྱས་ཙང་ད་འཆི་མེད་བདུད་རྩི་ག་ས་ད་བདུད་རྩིས་གང་བའི་ལྷུང་བཟེད་བསྣམས་བསྡད་དེ་ག་རེ་འདུག་ཟེར་ན། ཨ་ནི་འཆི་བདག་གི་བདུད་བཅོམ་པའི་ཨ་ནི་ག་ས་ད་མཚོན་དོན་རེད་དོ། འོ་འཆི་བདག་འཇོམས་ལ་ཕྱག་འཚལ་ལོ་ཟེར་དོ། ལེགས་གསུང་འཆི་བདག་འཇོམས་ལ་ཕྱག་འཚལ་ལོ། འོ་འཆི་མེད་བདུད་རྩིས་གང་བའི་གི་བུམ་པ་བསྣམས་པའི་གི་བུམ་པ་བསྣམས་པའི་གི་མཚོན་དོན་ག་རེ་ཟེར་ན། ཨ་ནི་འཆི་བདག་གི་བདུད་འཇོམས་པའི་མཚོན་དོན་ཡིན། འོ་དེ་རེད་དོ། ཕྱོགས་བཅུའི་རྒྱལ་བས་བསྟོད་པའི་ཕྲེང་བ་ཡིས། ཡང་ཡང་བསྔགས་པའི་འགྲོ་བའི་སྐྱབས་ཀྱི་མཆོག་འདོད་དགུ་མ་ལུས་འབྱུང་བའི་གཏེར་ཆེན་པོ། འོད་དཔག་མེད་པའི་ཞབས་ལ་ཕྱག་འཚལ་ལོ། འོ་ད་འདི་འདོན་ན་ཡག་པོ་རེད། ནམ་རྒྱུན་ནམ་རྒྱུན་འདི་བཏོན། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་བསམ་བཏང་ན་ཡག་པོ་ཡོད་རེད། འདི་བསམ་བཏང་དེ་འདུག་ད་ངས་ན་རྣམ་པ་གཟིགས་འདུག་བ། འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་ན་སྔགས་དེ་བགྲང་། སྔགས་དེ་བགྲང་ན་འགྲིག་འདུག་སྔགས་དེ་ག་རེ། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་ཟེར་དེ་རེད་ད། ད་ནམ་རྒྱུན་ཨོཾ་ཨ་མི་དེ་ཝ་ཡིན་ན་ཟེར་གི་འདུག་དེ་ཨ་མི་དེ་ཝ་མ་རེད་ད། དེ་སྔགས་ལོག་རེད་ད། སྔགས་ལོག་དེ་མཁྱེན་དགོས་རེད་ད། དེ་ངས་བཤད་བཤད་རྒྱུ་མ་རེད་ད། འདི་ཨ་ནི་ལོ་ཙཱ་བ། སྐྱོགས་སྟོན་ལོ་ཙཱ་བ་གི་དག་ཡིག་ལི་ཤི་གུར་ཁང་ཟེར་དེ་ནང་ཡོད་རེད། དེ་སྔགས་ལོག་ཡིན་ཟེར་ར། དེ་ ནོར་བ་ཡིན་ཟེར། དེ་ཚིག་ནོར་རེད། ཨ་མི་དེ་བ་ཟེར་ན་གོ་ཡ་ཡོད་མ་རེད། ཨ་མི་བྱས་ནས་དེ་བ་ཟེར་ན་གོ་ཡ་མི་འདུག་ཨ་མི་ཏཱ་བྷ་རེད། ཨ་མི་ཏཱ་བྷ། ཨ་མི་ཏཱ་བྷ་ཧྲི་རི། ད་ང་བོད་སྐད་ནང་བྱས་ན་ཨ་མི་ཏཱ་བྷ་ཧྲི་ཟེར་འདུག་ཨོཾ་ཨ་མི་ཏཱ་བྷ་ཧྲི་ཟེར་དེ་རེད་ད། ད་གསང་བ་འདུས་པ་ནས་བྱས་ན། ཨོཾ་པདྨ་ཏཱརྐེ་ཧཱུྃ་རེད་བ། ཡིན་ས་ཡོད། ཨོཾ་པདྨ་ཏཱརྐེ་ཧཱུྃ་དེ་འདྲ་ཡིན་ས་ཡོད། ད་ཡག་པོ་དྲན་གྱི་མི་འདུག་ད། དེ་འདྲ། འོ་དེ་འདྲའི་སྔགས་དེ་གཉིས་ད་ག་རེ་བགྲངས་ན་འགྲིག་འདུག་ད་ཡོངས་གྲགས་བྱས་ན། ཨོཾ་ག་ས་ད་ལྟ་དེ། ཨོཾ་ཨ་མི་ཏཱ་བྷ་ཧྲི་རི་ཟེར་དེ་རེད། ཨོཾ་ཨ་མི་ཏཱ་བྷ་ཧྲི་རི། ཨོཾ་ཨ་མི་ཏཱ་བྷ། ཨ་མི་དེ་བ་མ་རེད་ད་གཞུག་མ་ནས། འོ་དེ་ངའི་ལབ་རྒྱུ་མ་རེད། དེ་སྐྱོ་སྟོན་ལོ་ཙཱ་བ་གི་དེ་ནོར་ཡིན་ཟེར། དེ་སྔགས་ལོག་ཡིན་ཟེར། སྔགས་ལོག་འོ་དེ་བྱས། ད་རེད་སོང་ཨ། དེ་བྱས། འོ་དེ་འདྲ་རེད་ཅེས་རེད་དོ། ད་དེ་བྱས། འོ་ད་དེ་འདྲ་རེད་ཅེས་རེད་ཤག་ཡ། འོ་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ནི་འགྲེལ་བཤད་མདོར་བསྡུས་དེ་འདྲ་ཅིག་རེད་ད། བདེ་བ་ཅན་གྱི་ཞིང་ཁམས་ཀྱི་འགྲེལ་བཤད་མདོར་བསྡུས་དེ་དེ་འདྲ་ཅིག་རེད་ད། ད་དེ་དེ་ལ་སྣོན་པ་རྒྱག་ཡ་དེ་འདྲ་ཡོད་དེ། ད་ད་ལྟ་ཡང་ད་དྲན་གྱི་མི་འདུག་ག་རེ་འདུག་འོ་དེ་འདྲས་རེད། ད་གང་བྱེད། ད་གང་བྱེད་འོ་འདུག་བྱས་ནས། བདེ་བ་ཅན་གྱི་ཞིང་གི་ཨེ་ནི་འདུག་བྱས་ནས་ད་གང་བྱེད་སོ་སོའི་གི་བསམ་བློ་འཁོར་དེ་ཞིང་ཁམས་ཀྱི་ཡོན་ཏན་དེ་ཚོ་བསམ་བློ་འཁོར་བ་ད། ཞིང་ཁམས་དེ་ཚོ་ཞིང་ཁམས་ཀྱི་ཡོན་ཏན་དེ་ཚོ་དྲན་ནས་ད་གིན་ཡོད་པ་ལྗོན་ཤིང་གི་ཡོན་ཏན། ཨེ་ནི་ཆུའི་ཡོན་ཏན། ཨེ་ནི་པདྨའི་ཡོན་ཏན། ཨེ་ནི་ག་རེ་པདྨའི་ཡོན་ཏན་ཟེར། ད་དེ་ཤུལ་ག་རེ་ཡོད། ཨེ་ནི་པདྨའི་ཡོན་ཏན། ཨེ་ནི་ཁང་བཟང་དང་། ཨེ་ནི་ལོངས་སྤྱོད་ཀྱི་ཡོན་ཏན། འོ་ཁང་བཟང་དང་ལོངས་སྤྱོད་ཀྱི་ཡོན་ཏན། ཨེ་ནི་ད་ག་ནང་བཞིན་ག་རེ། ཨེ་ནི་བཅུད་ཀྱི་སེམས་ཅན་གྱི་ཡོན་ཏན། ཨེ་ནི་འཁོར་གྱི་ཡོན་ཏན། ཨེ་ནི་ད་དངོས་གཞི་དེ་ནི་ད་གང་བྱེད་པའི་རྒྱལ་བ་འོད་དཔག་མེད། འོ་དེ་འདྲ་བྱས་ནས། འོ་དེའི་ཡོན་ཏན། འོ་ག་ཚོད་དེའི་ཡོན་ཏན་ཟེར་བ་རེད། ད་དེའི་ཡོན་ཏན་དྲན། ཨེ་ནི་ད་དེ་ལ་ད་དེ་ཡང་ཡང་དྲན་དགོས་རེད། ད་དེ་ཡང་ཡང་དྲན་ནས་ད་གཙོ་བོ་གཙོ་བོ་ད། ད་ཞིང་ཁམས་དེ་ཚོ་ལམ་སང་བསམ་བློ་འཁོར་མ་ཐུབ་ན་ཡང་ད་བས་དེ་ཞིང་ཁམས་དེ་ལ་སྐྱེས་ནས་ད་ཞེ་པོ་གལ་ཆེན་པོ་རེད་དོ། ད་མ་ཅིག་ཡར་སྐྱེས་ཚར་ན་མར་ལོག་ཡོང་ཡ་ཡོད་མ་རེད། མར་ཟག་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ད་དེ་བྱེད་དུས་ད་དེ་ནི་རྒྱལ་བ་འོད་དཔག་མེད་དྲན་ནས་ད་རྒྱལ་བ་འོད་དཔག་མེད་ཨེ་ནི། རྒྱལ་བ་འོད་དཔག་མེད་ཀྱི་རྣམ་པ་དེ་ཡང་ཡང་དྲན་ནས་དེ་ནི་དེ་ལ་གསོལ་བ་བཏབ། ད་དེ་ལ་གསོལ་བ་བཏབ་གསོལ་བ་བཏབ་གསོལ་བ་བཏབ། ད་ད་གིན་བསྟོད་པ་ཞིག་འདུག་བསྟོད་པ་དེ་འདོན། བསྟོད་པ་དེ་འདོན་ཨེ་ནི་གསོལ་བ་བཏབ་ཨེ་ནི་སྔགས་བགྲང་། ཨེ་ནི་ད་འབྲེལ་བ་བྱེད་པར་འབྲེལ་བ་ཉེ་པོ་འབྲེལ་བ་ཉེ་པོ་སེམས་ཐག་ཉེ་པོ་བཟོ་དགོས་ད། མ་གཏོགས་ཅིག་གིས་ང་ཚོའི་ནམ་རྒྱུན་ཅིག་ཡོད་པ་འདི་འདྲ་བྱེད་རྒྱུ་ཡོད་མ་རེད་ད། དཔེར་ན། སོ་སོ་ལོ་ཆུང་ཆུང་དང་སོ་སོ་དཔལ་འབྱོར་ཡག་པོ་དང་སོ་སོ་ནད་མེད་པ་དང་ན་ཚ་མེད་དུས་མི་སུ་ཅིག་ལ་དཔེ་འབྲེལ་བ་མ་བྱས་པ་བྱས་བསྡད་བསྡད་ཀྱི་འདུག་བ། རེད་པ། ཡང་ཁ་ཤས་ཡང་ཁ་ཁུ་སིམ་པོ་བསྡད་དགོས་མཁན་དེ་འདྲས་འདུག་བ། ད་ཡིན་ནའི་སྤྱིར་བཏང་བྱས་ན་ཡང་མི་ལ་རོགས་པ་བྱས་ཏེ་གལ་ཆེན་པོ་རེད་ད། དཔེར་ན་ང་འདྲ་བོ་བྱས་ན་མི་མཉམ་དུ་སྐད་ཆ་བཤད་འདྲ་མི་འདྲ་ཟང་ངེ་ཟིང་ངེ་དེ་བྱེད་དགའ་བོ་མེད། ཡིན་ནའི་མི་ལ་རོགས་པ་ཧབ་ཐོབ་པ་ད་བྱེད་ཀྱི་འདུག་བ། སོ་སོའི་ནུས་པ་ཡོད་ཚད་གང་ག་བཏང་བྱས་མི་ལ་ཕན་ཐོགས་བྱེད་ཀྱི་འདུག་བ། དེ་ཨའུ་ཙི་རེད་བ། འོ་དེ་ནང་བཞིན་ད་དེ་འདྲས་བྱེད་ཐུབ་ཀྱི་མི་འདུག་ན། ཨ་ནི་མི་ནད་པ་དེ་འདྲས་དང་གཅིག་འདུག་བ། རོགས་པ་བྱེད་དགོས་པ་དེ་འདྲས་ན་ལོ་ཆུང་ཆུང་ཡིན་པའི་སྐབས་དང་སོ་སོ་ཏོག་ཙམ་དཔལ་འབྱོར་ཡག་པོ་ཡོད་པའི་སྐབས་དང་སོ་སོ་གྲ་འགྲིག་པོ་ཡོད་པའི་སྐབས་དང་སོ་སོ་ནད་མེད་པ་དང་། ཨ་ནི་ད་གང་ཅི་བདེ་པོ་ཐང་པོ་ཡིན་པའི་སྐབས་ལ་མི་ལ་འབྲེལ་བ་བྱས་ན་ཡག་པོ་ཡོད་རེད་ད། མི་ལ་འབྲེལ་བ་བྱེད། སོ་སོ་གཅིག་པོ་ད་ལྟ་གཅིག་པོ་སང་ཉིན་ན་ཚ་དུས་ཨ་ནི་མི་ཡོང་གི་མ་རེད་ད། རེད་བ། སོ་སོའི་ལས་བསགས་རེད་བ། སོ་སོའི་པའི་སྐྱིད་པོ་རྒྱག་པ་ཡིན་པའི་སྒང་ལ་སུ་གཅིག་ལ་རེ་དགོས་མེད་དུ་སྤོབས་པ་མཐོ་པོ་བྱེད། སུ་གཅིག་ལ་པའི། སང་ཉིན་སོ་སོ་དངོས་གནས་དྲང་ཉམ་ཐག་པ་ཅིག་ཆགས་ནས། ཨ་ནི་སོ་སོ་གཅིག་པོ་ཤི་ཡོང་ད་ཁང་པའི་ནང་ལ། ཨ་ནི་སུ་གཅིག་གིས་ལྟ་མཁན་མེད་པ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། མི་ལ་རོགས་པ་བྱེད། ཧུར་ཐག་མ་ཐག་བྱེད། འོ་དེ་འདྲ་བྱས་ན་ཨ་ནི་ཡག་པོ་འདུག་བ། འོ་དེ་ནང་བཞིན་ད་དཔེ་བཞག་དགོས་དེ་ད། དེ་འདྲའི་ནང་བཞིན་ད་ལྟ་ནས་ཨ་ནི་རྒྱལ་བ་འོད་དཔག་མེད་པས་དེ་བྱས་ནས་འབྲེལ་བ་བཞག་སེམས་ཐག་ཉེ་པོ་བྱས། གསོལ་བ་བཏབ། སྨོན་ལམ་བརྒྱབ། ཨ་ནི་ང་ཁྱེད་ཀྱིས་ཨ་ནི་ང་བས་བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་རོགས་བྱེད། གསོལ་བ་སྨོན་ལམ་བཏབ་ཅིག་འོ་དེ་འདྲས་བྱེད་ཀྱི་ཡིན་ན་ཨ་ནི་སོ་སོ་སེམས་ཐག་ཉེ་པོ་ཆགས་ནས་ཨ་ནི་སོ་མ་ཤི་དུས་སྒང་ལ། ཨ་ནི་རྒྱལ་བ་འོད་དཔག་མེད་འཁོར་དང་བཅས་པ་ཨ་ནི་སོ་སོ་མདུན་གྱི་ནམ་མཁའ་ལ་བྱོན་ནས། མདུན་གྱི་ནམ་མཁའ་ལ་བྱོན་ནས་ཨ་ནི་ད་འདི་བྱེད་ཀྱི་རེད་བྱས་ད་ག་སོ་རེད། ག་ས། མདུན་གྱི་ནམ་མཁའ་ལ་བྱོན་ནས་ཨ་ནི། དེ་ནི་མདུན་གྱི་ནམ་མཁའ་ལ་བྱོན་ནས་ཨ་ནི་བྱོན་པ་ན་ཨ་ནི་སོ་སོ་གི་དད་པ་ཤུགས་དྲག་པོ་ཞིག་སྐྱེས་ནས་ཨ་ནི་དེའི་སྟོབས་ཀྱིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་གི་རེད་བྱས་ད། འོ་དེ་ཡིན་ཙང་ད་ལྟ་ནས་འབྲེལ་བ་བཞག་པ་ད། ད་འཆི་ཁའི་ཉམས་ལེན་དེ་ཚོ་བྱེད་ཀྱི་རེད་བ། སང་ཉིན་ད་བྱེད་ཀྱི་ཡོད་རེད་བ། གནང་གི་ཡོད་རེད་བ། ད་འཆི་ཁའི་ཉམས་ལེན་གནང་དུས་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་དེ་རེད་འདུག་བ། ད་བདེ་བ་ཅན་གྱི་ཞིང་ཁམས་ཟེར་ད་ཞིང་ཁམས་དེ་ཚོ་བསམ་བློ་བཏང་། ཨ་མ་ཞིང་ཁམས་དེ་ལ་ཕན་ཡོན་ཞེ་པོ་འདུག་ཨ་ནི་ཉམས་དགའ་བ་དབེན་པ་ཟེར་ན་ད་ཟང་ངེ་ཟིང་ངེ་དེ་འདྲ་མེད་པ་དབེན་པ། ཉམས་དགའ་བ་ཟེར་ན་སེམས་པ་སྐྱིད་པོ། སེམས་པ་བདེ་པོ་ཡིན་པ། ཨ་ནི་ཉམས་དགའ་བ་ཨ་ནི་ག་རེ། འོ་ད་དེ་ནས་ད་འོ་རེད་དེ་བྱས། ད་དེ་ནས་ཨ་ནི་ད་གིན་དེ་འདུག་བ། མདོ་ཀུན་གསལ་ནང་ག་རེ་ཟེར་ན་ད་གིན་འདི་ཡོད་པ། བྱང་ཆུབ་ལྗོན་ཤིང་འདུག་བ། སྐུ་རྒྱབ་ལ། རྒྱལ་བ་འོད་དཔག་མེད་སྐུ་རྒྱབ་ལ་བྱང་ཆུབ་ལྗོན་ཤིང་ཆེན་པོ་ཞིག་འདུག་བ། ད་དེ་ནས་ཕར་འོད་ཞེ་པོ་འཕྲོ་རེད། འོད་འཕྲོ་ཨ་ནི་འོད་འཕྲོ་འོད་འཕྲོ་འོད་འཕྲོ་རེད། ཨ་ནི་གང་ཚེ་སྒྲ་སྙན་པོ་དེ་གྲག་གི་རེད། སྒྲ་སྙན་པོ་གྲག་གི་རེད། ཨ་ནི་འདི་སྟོང་གསུམ་གྱི་ད་གང་ཅི་འཇིག་རྟེན་ཁམས་གང་ག་ལ་ཁྱབ་འགྲོ་ཡག་གི་སྒྲ་དང་འོད་ཞེ་པོ་ཅིག་འཚེར་ཏེ། རྒྱལ་བ་འོད་དཔག་མེད་སྐུ་ལ་འོད་ཞེ་པོ་འཚེར་བསྡད་མཁན། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་དང་ཨ་ནི་ད་ལྗོན་ཤིང་དེ་ཚོ་འོད་དེ་ཕོག་ཡོང་དུས་སོ་སོ་པའི་ལམ་སང་ལུས་ཀྱི་ན་ཚ་ཡིན་ན་ན་ཚ་དེ་ཚོ་དྲག་འགྲོ་བ། འོ་དེ་འདྲའི་བསམ་བཏང་ན་ཡག་པོ་རེད། འོ་དེ་འདྲ་བྱས་ན་དཔེར་ན་རེད་བ། ཁ་སང་ང་ཚོ་ནད་དྲག་ཡག་སྐོར་ལ་ངས་ད་ཁྲིད་སོང་ང་། འོ་དེ་འདི་ཞུས་ཏེ་ད་རྒྱལ་བ་འོད་དཔག་མེད་འདྲ་བོ་བསམ་བཏང་ན་འགྲིག་རེད་བ། རྒྱལ་བ་འོད་དཔག་མེད་ལྟ་བུ་ཅིག་གསལ་བཏབ། ཨ་ནི་འདིའི་སྐུ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་འཕྲོས་ནས་སོ་སོའི་གཟུགས་པོའི་ནང་ལ་ད་སོ་སོའི་གཟུགས་པོ་ལ་ཕོག་ནས་སོ་སོའི་གཟུགས་པོའི་ནང་གི་ན་ཚ་དེ་ཚོ་དཔེ་ལྷག་མེད་དུ་དག་སོང་དྲག་སོང་བསམ་བསམ་བཞིན། འོ་དེ་འདྲ་བྱས་ན་ད་དེ་ནུས་པ་ཞེ་པོ་ཅིག་ཡོད་བྱས། བྱས་ཙང་ད་གཞན་དག་ཕར་བཞག་ལྗོན་ཤིང་དེ་ཚོ་ལ་འོད་འཕྲོ་གི་འདུག་འོ་ལྗོན་ཤིང་དེ་ཚོ་ལ་ཁ་ཚ། འོད་འཕྲོ་ན་འོད་དེ་ཚོ་ད་འོད་དེ་མིག་གིས་མཐོང་བ་ཡིན་ན་མིག་གི་ན་ཚ་དྲག་འགྲོ་ཡ། ཨ་ནི་སྒྲ་སྙན་པོ་དེ་གོ་ཡིན་ན་རྣ་བའི་ན་ཚ་དྲག་འགྲོ་ཡ། ཨ་ནི་རོ་མྱང་བ་ཡིན་ན་ཨ་ནི་ལྕེ་ཡི་ན་ཚ་མི་འབྱུང་བ། ཨ་ནི་གཟུགས། སྒྲ། དྲི། དྲི་མྱང་ཡིན་ན་ཨ་ནི་སྣ་ཁུག་ད་སྣ་ཡི་ན་ཚ་མི་འབྱུང་བ། རོ་མཚམས་མཚམས་ང་ཚོ་སྣ་ཁུག་ན་གི་འདུག་བ། ཡ་མ་དེ་འདི་ཕོག་མི་འདུག་ནམ་རྒྱུན་པོ་ལི་ནེ་ཤན་ཟེར་དེ་ཡིན་དུས་དེ་འདྲ་མི་འདྲ་དེ་གང་ཚེ་ད་གང་ཚེ་པོ་ལི་ནེ་ཤན་ཨིན་ཇི་ནང་ལ་འདུག་བ། འོ་དེ་རྡུལ་དུ་ཡ། དེ་ཆུ་རྡུལ་དེ་གང་སོང་ད་ཅིག་ཕྱུར་ཡོང་དུས་ཨ་ནི་ཕྱུར་ཟེར་ན་ད་དོན་ཡོང་དུས་ཨ་ནི་དེ་ང་ཚོའི་སྣ་ཁུག་ནང་ཕྱིན་བྱས་ནས་ང་ཚོ་མགོ་ན་བྱས་བྱས་བ། འོ་དེ་འདྲས་མ་རེད་ད། དེ་ག་ས་དེ་འདྲས་ག་ས་འོ་དྲི་དེ་ཚོ་ཁ་ཡོང་དུས་ཨ་ནི་ན་ཚ། སྣ་ཁུག་གི་ན་ཚ་དང་ད་དེ་འདྲའི་ན་ཚ་དེ་ནི་མི་འབྱུང་བ། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ། ཨ་ནི་རེག་བྱ་དེ་ཚོ་རེག་ན་ཨ་ནི་ལུས་ལ་བདེ་བ་སྐྱེ་བ། ཨ་ནི་ལུས་ལ་བས་ལུས་ཀྱི་ན་ཚ་དེ་ཚོ་དྲག་འགྲོ་ཡ། འོ་དེ་འདྲས་ཡོད་ད། འོ་དེ་འདྲས་འོ་དེ་འདྲས་བྱས་ཙང་ད་དེ་ག་ནང་བཞིན་ད་རྒྱལ་བ་འོད་དཔག་མེད་ཀྱི་སྐུ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས་ཡོང་དུས་ཨ་ནི་གཟུགས་པོ་ལ་ཕོག་པ་ཙམ་གྱིས་དེ་ནི་བས་གཟུགས་པོ་དེ་ཚོ་བདེ་པོ་ལས་ཆགས་ནས་ན་ཚ་ག་རེ་ཡིན་ན་ན་ཚ་དེ་ཚོ་བས་སིང་དྲག་ཕྱིན་སོང་བསམ་ཙམ་བཞིན། དེ་འདྲ་ཞིག་བསམ་དང་། འོ་དེ་འདྲ་ཞིག་བསམ་དང་ད་དཔེ་མི་སྲིད་པའི་ན་ཚ་དྲག་ཡ་ལ་ག་འདྲས་དང་། ཨ་ནི་འབྲེལ་བ་ཤ་འབྲེལ་བ་ཤ་དད་པ་ཤུགས་དྲག་པོ་བྱེད། དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་འདྲ་ཞིག་སྨོན་ལམ་རྒྱབ་སྨོན་ལམ་རྒྱབ་སྨོན་ལམ་རྒྱབ་ད་དེ་གལ་ཆེ་ཤོས་རེད་ད། སྨོན་ལམ་རྒྱབ་ད་ང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་དེ་འདུག་བ། དཔེར་ན་ངས་དེ་ཅིག་སྤྱན་འབུལ་ཞུ་བ། རྗེ་རིན་པོ་ཆེ་གི་བདེ་སྨོན་ནང་འདུག་བ། བདེ་སྨོན་ནང་། དག་པའི་ཞིང་དུ་སྐྱེས་ནས་ཀྱང་ཟེར་འདུག་བ། སྐྱེས་ནས་ཀྱང་བརྩེ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ། ཐོགས་པ་མེད་པའི་རྫུ་འཕྲུལ་གྱིས་གཙོ་བོ་མ་དག་པའི་ཞིང་དུ་ཕྱིན་ནས། སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐལ་བ་ཇི་ལྟ་བ་བཞིན་དུ་ཆོས་བསྟན་པ་ལ་བརྟེན་ནས། རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་འགོད་ནུས་པར་གྱུར་ཅིག་ཟེར་འདུག་བ། བྱས་ཙང་དེ་འདྲ་རེད་ད། འོ་དམིགས་ཡུལ་དེ་རེད་ད། མ་གཏོགས་ཅིག་གིས་སོ་སོ་སྐྱིད་པོ་བྱས་ནས་ཡི་གེ་སྐྱེས་ཨ་ནི་གཞན་དག་ཏུ་གར་བྱས་ན་བྱས་ད་དེ་རང་དོན་ཁོག་བཅོས་རེད་དེ། དེ་སྐྱེ་གི་ཡོད་མེད་མི་ཤེས་ད་ཁག་པོ་ཅིག་རེད་ད། ད་དེ་ནས་མ་བྱས་ནས་ཆ་ཚང་སྟོན་མི་དགོས་བྱས་ཨེ་འདྲ་འདུག་བ། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་གསུངས་འདུག་བ། འོ་དེ་འདིར་ད། བདེ་བ་ཅན་དུ་སྐྱེས་ནས་ནི་ང་རང་གཅིག་པུ་སྐྱིད་པོ་ཡོང་བར་ཤོག་ཟེར་དེ་མ་རེད་ད། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། དེ་ནི་སྤྲུལ། ད་བདེ་བ་ཅན་དུ་སྐྱེས་དུས་ནི་ད། མངོན་ཤེས་དང་རྫུ་འཕྲུལ་དེ་འདྲ་མང་པོ་ཞིག་ཐོབ་ཡོང་གི་འདུག་བ། ཐོབ་ལ་བརྟེན་ནས་ནི་མ་དག་པའི་ཞིང་དུ་ཚུར་ཕྱིན་ནས་ནི་སེམས་ཅན་གྱི་འགྲོ་དོན་མཛད་ཀྱི་འདུག་བ། དེ་ཟེར་བ་ད། དེ་རེད། ད་དེ་རིང་འདི་ངས་དཔེ་ཆ་དེ་ད་ད་ལྟ་ཡག་པོ་ཞིག་རག་གི་མི་འདུག་མ་གཏོགས་གཞན་ད། ཡང་དེ་ལ་དོགས་པ་བྱེད་ཡོད་རེད་ད། ང་རང་ཡང་དོགས་པ་ཟ་གི་ཡོད་ངས་མ། དེ་དོགས་པ་ཟ་བ་མ་ཚད་དེ་ཡིན་ཤག་བྱེད་ཀྱི་ཡོད་ད། དེ་ནོར་ཤག་ང་ནོར་ཤག་ངས་མ། ཆུང་ཆུང་ད་དཔེ་ཆ་ལྟ་དུས་རེད་ལ། དཔེ་ཆ་ལྟ་དུས་སྒང་ལ་དཔེ་ཆ་ནང་ལ་སྒོང་ལྡེམ་སྒོང་ཟེར་ཆོག་ལྡེམ་སྒོང་གི་མདོ་ཟེར། དེ་ནང་ལ་གཅིག་ནང་ལ་ག་རེ་ད་ཅི་གཅིག་བྱས་ནས་སྨོན་ལམ་བཏབ་པ་ཙམ་གྱིས། སྨོན་ལམ་བཏབ་པ་ཙམ་གྱིས་བདེ་བ་ཅན་དུ་སྐྱེ་བ་ལྟ་བུ་ཟེར་གྱི་ཡོད་ད། སྐྱེ་བ་ལྟ་བུ་ཟེར་གྱི་ད་དེ་ག་ཟེར་ན་སྨོན་ལམ་བརྒྱབ་པ་ཙམ་གྱིས་ནི། འོ་རེད། བདེ་བ་ཅན་གྱི་ཞིང་དུ་སྐྱེ་གི་རེད་ཟེར་ཡ་དེ། ཨ་ནི། ག་ས་ད་ཚེ་ཚིག་དེ་གྲོལ་མ་སོང་། ད་ངས་ཁ་སང་གྲ་སྒྲིག་བྱས་ཡིན། ད་དེ་རིང་འདི་དུས་ཚོད་རག་མ་སོང་། ད་གང་ཅི་ག་རེ་ཟེར་ན་དེ་རྒྱ་གཞུང་ནང་ལ་ཡོད་རེད། རྒྱ་གཞུང་ནང་ལ་འདུག་རྗེ་རིན་པོ་ཆེ་གི་གསུང་ནང་ལ་ཡོད་རེད། བཀའ་དང་པོའི་བཅུད་དོན། རྗེ་བཙུན་ཆོས་རྒྱལ་མཚན་བཀའ་དང་པོའི་བཅུད་དོན་ནང་ལ་ཡོད་རེད། བྱས་ན་དེ་ངས་དེ་ནས་འཁྲུལ་གཞི་དེ་དེ་ནས་བྱུང་སོང་། ད་ངའི་བསམ་པ་ལ་བདེ་བ་ཅན་དུ་སྐྱེ་བ་ལ་བསམ་གཏན་གྱི་དངོས་གཞི་ཐོབ་དགོས་ཀྱི་འདུག་བསམ་གྱི་ཡོད་ངས་སྔོན་མ། དེ་ཐོབ་དགོས་ཀྱི་མི་འདུག་ད་འོ་ད་འདི་གསལ་པོ་མ་ཞུས་ན། དཔེ་ཆ་ལྟ་མཁན་ཚོ་ཡང་མགོ་འཁྲུག་གི་རེད་ད། དེ་བསམ་གཏན་དངོས་གཞི་ཐོབ་ཀྱི་མ་རེད་བ། དཔེར་ན་ང་ཚོ་འདྲ་པོ་བྱས་ན་བསམ་གཏན་དངོས་གཞི་མ་ཐོབ་ན་ནི་སྐྱེ་བ་བདེ་བ་ཅན་དུ་སྐྱེ་ཡ་མེད་པའི་བཟོ་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཙམ་གྱིས་བདེ་བ་ཅན་དུ་སྐྱེ་གི་མ་རེད་བ། འོ་དེ་རེད། ཡིན་རྒྱུ་དེ་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཙམ་གྱིས་ཨ་ནི་བདེ་བ་ཅན་དུ་སྐྱེ་གི་རེད་ཟེར་ན། ཁ་ཤས་སྐྱེ་གི་རེད་གསུངས་ཡོད་ས་རེད་བ། དེ་གསུང་ཡ་དེ་ད་དེ་ལ་དཔེ་དེ་འདྲས་ཀྱི་ད་སེམས་ཤུགས་སྐྱེ་ཡ་ཆེད་དུ་རེད་བ། དེ་ནི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཙམ་གྱིས་བདེ་བ་ཅན་དུ་སྐྱེ་གི་ཟེར་ན་དེ་སྒྲ་ཇི་བཞིན་པ་རེད་མི་འདུག་བ། དེ་ག་ཚོད་གཞུང་མ་སེམས་ཤུགས་སྐྱེ་ཡ་མི་ལེ་ལོ་ཅན་དེ་ཚོ་སེམས་ཤུགས་སྐྱེ་ཡ་ཆེད་དུ་རེད་འདུག་བ། འོ་དེ་འདྲས་འདུག་མ་གཏོགས་དངོས་གནས་ལ་དེ་འདྲས་ལམ་སང་སྐྱེ་གི་མ་རེད་བ། བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ད་ཨ་ནི་དེ་སྐྱེ་འགྲོ་འདི་ལས་སླ་པོ་ཞིག་རེད་འདུག་ད་དེ་ལ་དཀའ་ལས་མང་པོ་རྒྱག་རྒྱུ་ཚོགས་བཞི་ཙམ་ཚང་དགོས་ཀྱི་འདུག་བ། རེད་བ། མགོན་པོ་འོད་དཔག་མེད་ཡང་ཡང་བསམ་བཏང་དགོས་གཅིག་དེ་རེད་འདུག་ཨ་ནི་གཉིས་པ་དེ་ག་རེད། ཨོ། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་ཨ་ནི་དགེ་ཚོགས་རླབས་པོ་ཆེ་བསགས་དགོས་ཀྱི་འདུག་ཨ་ནི་ག་རེ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་དགོས་ཀྱི་འདུག་ཨོ་དེ་ཕྱིར་དེ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་ད་ག་ཟེ་སྨོན་ལམ་བཏབ་པ་ཙམ་གྱིས་སྐྱེ་འགྲོ་འདི་ལས་སླ་པོ་ཞིག་འདུག་ཨ་ནི་ང་ཚོ་གང་ག་སྐྱེ་འགྲོ་གི་རེད་ནི། དེ་འདྲས་མ་རེད། དཀའ་ལས་རྒྱག་ཨ་ནི་འབྲེལ་བ་བཞག་འབྲེལ་བ་བཞག་ཨོ་ད། ད་ངས་བྱས་ཙང་ངས་ཁྱེད་རང་ཚོ་ཁ་ཡོད་ལག་ཡོད་དེ་འདྲས་བཤད་ཀྱི་ཡོད་ད། ཁྱེད་རང་ཚོ་ལོ་ཆུང་ཆུང་ཡིན་ན་འདྲ། ཡང་ལོ་ཆེན་པོ་50། ལོ་50། 40 50ནང་སླེབས་བསྡད་མཁན་དེ་འདྲས་ཡིན་ན་འདྲ། ག་རེ་ཡིན་ན་མི་ལ་འབྲེལ་བ་བྱེད་པ་དང་མི་ལ་འབྲེལ་བ་བྱེད་པ་དང་རོགས་པ་བྱེད། ཨ་ནི་མི་ལ་འབྲེལ་བ་བྱེད། སུ་གཅིག་པོ་དེ་རང་ནི་ཁོ་ཅིག་ད་ལྟ་ཨའོ་ཅིག་ཡོད། སང་ཉིན་ན་སོང་ན་སྡུག་ཅག་ཅིག་ན་སོང་ན་ད་སུ་གཅིག་བཏང་མཁན་རག་མ་རེད་ཁྱེད་རང་ཚོ། ཨ་ནི་ད། ག་རེ་བྱས་ད་སེམས་པ་སྐྱིད་པོ་མ་རེད། སོ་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 གཅིག་པོ་བྱས་ནས་ད་མི་སུ་གཅིག་རོགས་པ་ཡོད་མ་རེད་ད། དེ་སོ་སོའི་རྒྱུ་དེ་སོ་སོས་སྒྲུབ་པ་རེད་ད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ལྟ་སོ་སོ་ཐང་པོ་ཡོད་པ་གང་གཞོན་པ་ཡིན་པའི་སྒང་ལ་མི་ལ་རོགས་པ་བྱེད་དང་མི་གང་ག་དགའ་པོ་བྱེད་ཀྱི་རེད་བ། མི་དགའ་པོ་བྱེད། ཡང་ཟིང་ཆ་མང་ཆ་མང་པོ་རྒྱག་དེ་འདྲ་བྱེད་རྒྱུ་ཡོད་མ་རེད། དུས་ཚོད་ཡག་པོ་བཏང་བྱས། སོ་སོ་དུས་ཚོད་འཕྲོ་བརླག་མ་འགྲོ་བའི་སྒོ་ནས་མི་ལ་ཕན་ཐོགས་བྱེད། མི་ན་ཚ་དེ་འདྲ་བྱུང་འདུག་ན་ཚོ་རོགས་པ་བྱེད། མི་ཚོ་རོགས་པ་བྱེད་དགོས་རོགས་པ་བྱེད། ཡང་སོ་སོ་སྟངས་འཛིན་བྱེད་ཀྱི་བྱེད་ཀྱི་ཡང་དཔེ་མི་གཡོག་པོ་གཡོག་རྐྱང་བཟོས་ན་ཡང་སོ་སོ་དོན་དག་ཆེན་པོ་དེ་འདྲ་ཡིན་ན་དོན་དག་ཆེན་པོ་བྱེད་ཡ་ལ་ཡང་གྲུབ་ཡ་ལ་གནོད་ཀྱི་འདུག་བ། དཔེར་ན་ང་ར་བ་བྱས་ན་སྐད་ཆ་མང་པོ་བཤད་འདྲ་མི་འདྲ་དེ་བཤད་བྱས་ཨ་ནི་ངས་དཔེ་ཆ་བྲིས་ཡ་དང་མི་ལ་ཆོས་བཤད་ཡ་དང་ད་དེ་ཚོ་དེ་རླབས་ཆེན་རེད་འདུག་བ། ཁོ་དེ་ཚོ་མི་རབས་མང་པོ་ལ་ཕན་ཡག་གི་ལས་ཀ་རེད་བ། ཡང་དེ་ཆུང་ཆུང་ཅིག་ལ་མགོ་འཁོར་བསྡད་ན། མི་གཅིག་གཉིས་ཅིག་ལ་དོན་དག་མགོ་འཁོར་བསྡད་ན་ངས་ཀྱི་རླབས་ཆེན་གྱི་བྱ་བཞག་དེ་ལ་བར་ཆད་བྱས་ན་ཡག་པོ་མི་འདུག་བ། ངས་སྟངས་འཛིན་བྱེད་ཀྱི་ད་ཡང་ངས་ང་ཡང་ཁ་ཐུག་རེད་ད་མི། དེ་འདྲ་ཡིན་ཙང་ད་གང་ཅི་ངས་བཤད་ཡ་དེ། ཨོ། མི་ལ་རོགས་པ་བྱེད། ལོ་ཆུང་ཆུང་སྒང་སོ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 ་པའི་རྣམ་པ་ཡོད་པ་དང་སོ་སོ་པའི་སྐར་ཚོགས་ཡོད་པ་དང་སོ་སོ་ལོ་ཆུང་ཆུང་ཡིན་པ་དང་སོ་སོ་ལམ་འགྲོ་ཡོད་པ་དང་། ཨོ། དེ་འདྲའི་སྐབས་ལ་མི་ལ་རོགས་པ་བྱེད། ཨ་ནི་སོ་སོ་ག་སོ་སོ་དཀའ་ལས་ཁག་པོ་ཡོད་པའི་སྒང་ལ་མི་ཏག་ཏག་སླེབས་ཡོད་པ་རེད་ནི། ཨ་ནི་ཁ་ཕན་ཚིག་ཕན་ཞིག་མ་བྱས་ན་བྱེད་ག་ཡོང་གི་རེད། དེ་མིན་ད་ལྟ་བས་སུ་གཅིག་ལ་འབྲེལ་བ་མ་བྱས་བྱས་གཅིག་པོ་དེ་ད་ལྟ་སུ་སུ་འགྲིག་ཟེར་ཡོད་རེད་བ། ཨ་ནི་གཞུག་མ་ཡོང་མཁན་ཁྱོན་རང་མ་རེད་ད། ཨོ་དེ་འདྲ་རྩ་ནས་མ་བྱེད། ད་དེ་བསླབ་བྱ་ཡིན་ད། ངས་ལོ་ཆུང་བ་ཚོ་བསླབ་བྱ་ཡིན་ད། ཨོ་དེ་འདྲ་རྩ་གནང་ཡོད་མ་རེད། ཨོ་དེ་འདྲ་བྱེད། ད་དེ་ནས་ག་རེ། ཨོ་དེ་ནང་བཞིན་ད་དཔེ་ལ་བཞག་རེད་བ། དཔེ་ལ་བཞག་ནས་ཨོ་རྒྱལ་བ་འོད་དཔག་མེད་ད་ལྟ་ནས་འབྲེལ་བ་བྱེད། ད་ལྟ་ནས་འབྲེལ་བ་ཡག་པོ་བྱེད། སྨོན་ལམ་རྒྱབ། འབྲེལ་བ་བྱེད། འབྲེལ་བ་བྱེད། ཨ་ནི་ག་ཚོད་ཅིག་བློ་སེམས་ཐག་ཉེ་པོ་ཞིག་ཆགས་འགྲོ་གི་རེད། སེམས་ཐག་ཉེ་པོ་ཆགས་དུས་ལྷ་དེ་ཡིད་ལ་འཁོར་བ་ཙམ་ལམ་སང་མིག་ཆུ་ཤོར་ཡག་དེ་འདྲ། སོ་སོ་ཕ་མ་སྤུན་ཀྱག་ནང་བཞིན། སོ་སོ་དགེ་རྒན་ནང་བཞིན། རེད་བ། ཨ་ནི་སོ་སོ་དགེ་རྒན་དེ་ཅིག་མཇལ་བས་ན་ག་འདྲས། ཨ་མ། ག་འདྲས་ཡོང་གི་རེད་ད། སེམས་པ་དགའ་པོ་ག་འདྲས་ཡོང་གི་རེད། འོ་རེད་ད། ད་ལྟ་འདི་ཅིག་བཤད་བཞག་ན་འགྲིག་འདུག་དང་པོ་ང་ནམ་རྒྱུན་གཉིད་ལམ་དེ་འདྲ་ཕལ་ཆེར་བཏང་མ་མྱོང་ཟེར་ན་འགྲིག་ང་ས་སྐྱ་བདག་ཁྲི་རིན་པོ་ཆེ་རྩ་ཆེན་པོ་ཁོང་ སྔོན་ལ་ནི་ཞེ་དྲག་ཡོང་མ་མྱོང་། ང་འབྲེལ་བ་དེ་ཙམ་མེད་ང་། ད་རྒྱལ་བ་ཀརྨ་རྒྱལ་བ་རིན་པོ་ཆེ་ད་ཨ་ཅང་ཅང་རེད་པ། རྒྱལ་བ་རིན་པོ་ཆེ་ད་ཡང་ཡང་བཏང་གི་རེད་པ། སོ་སོའི་དགེ་རྒན་དེ་ཚོ་དགེ་བའི་བཤེས་གཉེན་དེ་ཚོ་ཡང་ཡང་བཏང་གི་རེད་པ། རྒྱལ་བ་ཀརྨ་པ་ཡང་ཡང་བཏང་གི་ཡོད། ད་དེ་སངས་རྒྱས་ཟླ་སྒྲོན་རིན་པོ་ཆེ་ཧ་ལམ་དྲན་གྱི་མི་འདུག་བཏང་། ད་མདང་དགོང་གསལ་པོ་ཞེ་པོ་ཅིག་ཨོ་གསལ་པོ་ཞེ་པོ་ཅིག་རྨི་ལམ་གསལ་པོ་ཞེ་པོ་ཅིག་བཏང་སོང་། ནང་ཚགས་ཞེ་པོ་གནང་གི་འདུག་ནང་ཚགས་ཞེ་པོ་གནང་། ཨ་ནི་ཨོ་ཁྱེད་རང་དེ་མཁན་པོ་ཅིག་ཡོད་རེད་ས། ས་སྐྱ་མཁན་པོ་ཅིག་གཉིད་ལམ་ནང་ས་སྐྱ་མཁན་པོ་ག་ག་ས་ཅིག་ད་ཚིག་འདི་མཚན་འདི་བྱས་ཤག་ཅིག་ཡོད་རེད། ཨོ་དེ་ལ་ཨ་ནི་ཁོང་གིས་ཨ་ནི་གསུང་ཆོས་གནང་གི་རེད། གསུང་ཆོས་གླེགས་བམ་12་གནང་གི་རེད་གསུངས་སོང་། གསུང་ཆོས་གླེགས་བམ་12་གནང་གི་རེད། 12་ནང་ནས་དང་པོ་དེ་ཡིན་གཅིག་མིན་གཅིག་ཞུས་སོང་། དང་པོ་དེ་ག་རེ་ཁ་ཚ་ལྷ་ཡིན་ན་ག་རེ་ཡིན་ན་གཅིག་གི་རྣམ་ཐར་རེད་གསུངས་སོང་། ད་དེ་ག་རེ་ལྷ་དེ་ཡིན་ན་གཅིག་གི་བླ་མ་ཡིན་ན་དེ་ཕལ་ཆེར་ལྷ་ཅིག་ཡི་དམ་ཅིག་ཡིན་ས། ཡི་དམ་དེ་གི་ད་མཚན་དེ་བརྗེད་ཤག་འོ་དེ་འདྲ་ཅིག་དེ་དེ་གི་རྣམ་ཐར་རེད་གསུངས་སོང་། ཨ་ནི་ཁོང་གི་སྲས་ཅིག་ཡོད་པ། སྲས་ཡག་པོ་ཞེ་པོ་ཅིག་ཡོད་པ། ཁོང་གི་སྲས་བགྲེས་པ་དེ། འོ་དཔེ་དངོས་གནས་དད་པ་སྐྱེ་ཡ་ཅིག་དངོས་གནས་དེ་དེ་ཡང་དཔེ་ང་ཚོ་གྲྭ་པ་ནང་བཞིན་དཔེ་གྲྭ་པ་གྲྭ་རྐྱང་ནང་བཞིན་གྱི་ཡང་དཔེ་ཁོང་དཔེ་ཡག་པོ་ཞེ་པོ་ཅིག་འདུག་པ། དཔེ་དངོས་གནས་དད་པ་སྐྱེ་ཡ་ཅིག་རེད་ཤག་དཔེ་ཉམ་ཆུང་ཞེ་པོ་ཅིག་ཨ་ནི་ཅིག་ཞེ་པོ་ཅིག་འདུག་པ། ཞེ་པོ་ཅིག་འདུག་པ། ཁོང་ཡང་དེ་བྱས་ཏེ། འོ་དེ་ནང་བཞིན་རེད། འོ་དེ་འདྲས་བྱས་ནས་གང་ཅི་ད་སོ་སོ་ཅིག་དེ་འདྲས་ཀྱི་དད་པ་བྱེད་ཀྱི་ཡིན་ན། ཨ་ནི་ཉོན་འོ་ཏག་ཏག་རེད། འོ་ད་ལྟ་དེ་ཚང་ཡག་པོ་ག་ཚོད་དེ་འདྲས་ཀྱི་ཚགས་ཆེན་པོ་བྱས་ཨ་ནི་ཚོགས་བསགས་སྒྲིབ་སྦྱང་དེ་ཚོ་བྱས་བྱེད་ཀྱི་ཡིན་ན། ཨ་ནི་དང་པོ་རྨི་ལམ་ནང་མཇལ་གྱི་རེད་བྱས་ད། རྒྱལ་བ་འོད་དཔག་མེད་རྨི་ལམ་ནང་མཇལ་གྱི་རེད་བྱས། རྨི་ལམ་མཇལ་ཨ་ནི་དང་ཨ་ནི་དེ་འདྲས་བྱས་ནས་འབྲེལ་བ་བཞག་འབྲེལ་བ་བཞག་དེ་འདྲས་ཨ་ནི་གཞུག་མ་ཨ་ནི་ཤི་ཁ་ལ་མ་ཨ་ནི་འཁོར་དང་བཅས་པ་བྱོན་གྱི་རེད་ད། ཨ་ནི་ཤར་རྒྱག་འགྲོ་རྒྱུ་རེད་ཡ། ཨ་ག་འདྲ་ཡག་པོ་དང་། འོ་དེ་འདྲ་རེད་ཅེས་རེད་ཤག་ད། ད་དེ་ནས་ག་རེ་དང་། ད་བདུན་ཕྲག་རྗེས་མ་དེ་ལ་ཕལ་ཆེར་ག་རེ་ཁྲིད་དགོས་ན། ད་དེའི་ལུང་དེ་ངས་དེ་རྗེ་རིན་པོ་ཆེ་གིས་ཨ་ནི། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བདེ་སྨོན་གྱི་ལུང་དེ་ངས་ཅིག་ཕུལ་དགོས་དྲན་གྱི། ད་དེ་གཞུག་མ་ག་དུས་ཕུལ་དགོས་ན། ད་དེ་རིང་ད་ཡས་བྱུང་ས་མ་རེད། དེ་ལུང་དེ་བྱས་ཙང་ཁ་སང་ངས་བཟང་སྤྱོད་སྨོན་ལམ་འདུག་པ། དེ་ཡང་བསྐྱར་ཁྱེད་རང་ཚོ་བྲིས་ཨ། དེ་ཁྱེད་རང་ཚོ་དེ་ཐོ་རྒྱབ་ཡོད་ན་ཐོ་ཡིག་ནང་བྲིས་ཨ། བཟང་སྤྱོད་སྨོན་ལམ་དེ་ག་དུས་ཁ་སང་ངས་ཡང་བསྐྱར་བལྟས་རོགས་ཐོ་ཡིག་ནང་ལ། བཟང་སྤྱོད་སྨོན་ལམ་དང་ད་ད་ལྟ་དེ་བདེ་སྨོན་དེ་ཆ་ཚང་དེ་ཨ་ནི་ཁ་སང་ད་ལྟ་དེ་ཤར་པ་ཆོས་འབྱུང་རིན་པོ་ཆེ་བློ་བཟང་ཉི་མའི་དྲུང་ནས་རྒྱུད་སྟོད་ལ་བསྟན་འཛིན་སྒང་ལ་ཞུས་རེད། དེ་གླེགས་བམ་ཆོས་སྤྱོད་རབ་གསལ་གླེགས་བམ་གསུམ་ཡིན་ནི་ཞིག་འདུག་པ། གཉིས་རེད་གསུམ་རེད་ཟེར་ཆ་ཚང་ཞུས་རེད་ད། དེ་ཞུས་ཏེ་དེ་ཆ་ཚང་1993ཟླ་བ་6པའི་ཚེས་7ཞོགས་ཀའི་ཆུ་ཚོད་8དང་སྐར་མ་41ལ་ཞུས་ཤག་འོ་དེ་ཁྱེད་རང་ཚོ་ཐོ་རྒྱབ་ཤག་འོ་དེ་འདྲ་ཞུས་ཤག་ངས་འོ་ཤར་པ་ཆོས་འབྱུང་བློ་བཟང་ཉི་མ་རིན་པོ་ཆེའི་སྐུ་མདུན་ནས་འོ། 93ཟླ་བ་6པའི་ཚེས་7ཞོགས་ཀའི་ཆུ་ཚོད་8དང་སྐར་མ་41། ད་དེ་འདྲ་ཞིག་ད་ཆུ་ཚོད་ཅིག་དང་རྒྱབ་འདུག་པ་ངས། འོ་དེ་འདྲ་ཁྱེད་རང་ཚོ་ཡིད་ཆེས་པའི་ཆེད་དུ་ངས་དེ་བཤད་ཀྱི་ཡོད་ད། འོ་དེ་འདྲ་བྱས་ནས། དེ་བཟང་སྤྱོད་སྨོན་ལམ་དེ་འོ་དེ་དུས་ཞུས་རེད་དེ། ཁྱེད་རང་ཚོ་དེ་གང་སྣོན་པ་རྒྱག་དགོས་ན་དེ་རྒྱབ་ན་འགྲིག་རོགས། བྱས་ཙང་ང་ཚོའི་དགེ་ལུགས་པ་ནང་ལ་ཡང་ག་རེ་ཡག་ག་ཅིག་ལ་ག་རེ་འདུག་ཟེར་ན། ད་དེང་སང་ཏོག་ཙམ་ད་རྒྱལ་བ་རིན་པོ་ཆེ་སྐུ་བགྲེས་པོ་ཆགས་ནས་ཏོག་ཙམ་དེ་འདྲའི་ཞེ་དྲག་རང་གསུང་གི་མི་འདུག་མ། ད་དེ་བས་ནན་ཏན་ཞུ་གསུང་གི་འདུག་འོ་ངས་བླ་མ་འདི་འདྲའི་ཅིག་གི་དྲུང་ནས་ཐོབ་པ་ཡིན། ཞུས་པ་ཡིན། དེ་ནས་ཁོང་གིས་དེ་ཞུ་ས་དེ་འདི་འདྲ་འདི་འདྲ་རེད། དེ་འདྲ་བྱས་ནས་པས་ཡ། ཁུངས་དེ་ཞུ་ཅིག་གསལ་པོ་ཞུ་གསུང་གི་རེད། ཆོས་བརྒྱུད་གཞན་དག་ནང་ལ་འདི་ཞེ་དྲག་མི་འདུག་བ། དེ་ངས་ནོར་འཁྲུལ་རེད་དྲན་གྱི་འདུག་ད། ཨ་ནི། ཅི་དེ་ག་རེ་ཡིན་ཧ་གོ་མ་རོ་ད་ཞུས། ཅིག་གསུང་ནི་གསུང་སོང་ད། དེ་ལུང་ཡིན་ན་ག་རེ་ནི་བཤད་ལུང་ཡིན་ན་ལུང་ལུང་རྐྱང་ཡིན། ཡང་མིན་ན་ལུང་མེད་ཀྱོག་དེ་འདྲ་ཡིན་ག་རེ་ཡིན་ཧ་གོ་མ་རོ་དེ། དེ་དངོས་གནས་བླ་མ་ཆེན་པོ་ཚོ་གིས་གསུང་ན་ཡག་པོ་འདུག་དེ། ཨོ་ངས་ཞུ་ས་དེ་འདི་འདྲ་ཞིག་ལ་ཞུས་པ་ཡིན། དེ་ང་ཚོ་དགེ་ལུགས་ནང་ལ་གསལ་པོ་ཞུ་ཆོག་ད། དཔེ་ནན་ཏན་བྱེད་ཀྱི་རེད། དེ་དངོས་གནས་ཡང་དཔེ་མིག་ལྟོས་ཡག་ད་བྱེད་དགོས་ཡ་ཅིག་རེད་ད། རྒྱལ་བ་རིན་པོ་ཆེ་ནི་དཔེ་གསལ་པོ་ཞུ་གསུང་གི་རེད། ཨོ་དཔེ། ཅི་ཅི་ནོ་བླ་མ་དེ་འདྲ་ཅིག་དྲུང་ནས་ཞུས་ཡིན། ཁོང་གིས་ཞུ་ས་དེ་དེ་འདྲ་ཅིག་ལ་ཞུས་ཡིན། ཞུས་པ་རེད། ཞུས་པ་རེད། ཨོ་དེ་འདྲ་ཅིག་ནི་དཔེ་གསལ་པོ་ཞུ་ཅིག་དེ་དཔེ་མི་སྲིད་ཡག་པོ་རེད་དོ། ཨ་ནི་ཁུངས་ལུང་ཆ་ཚང་ཡག་པོ་འདུག་ད་ཆོས་བརྒྱུད་གཞན་དག་ནང་འདི་ཞེ་དྲག་གསུང་གི་མི་འདུག་ཅིག་ཆོས་ཅིག་གནང་ན་ཨ་ནི་ད་ཁུངས་འདི་ཁྱོན་ནས་གསལ་པོ་བཤད་ཡ་གསུང་གི་མི་འདུག་དེ་མ་བྱས་ན་ད་ཁྱད་མཚར་ཞིག་ཆགས་སོང་། ད་དེ་བཤད་ལུང་ཡིན་དང་། ལུང་རྐྱང་ཡིན་དང་། ཨ་ནི་ག་རེ་ལུང་མེད་པ་དེ་འདྲ་ཡིན་ག་གེ་ཧ་གོ་ཡ་མི་འདུག་བརྟན་པོ་མི་འདུག་ རེད་བ། འོ་འདི་ཡང་དངོས་གནས་ཆོས་བརྒྱུད་གཞན་དག་གི་ཡང་དགེ་ལུགས་པ་ལ་ཚུར་ཟེར་ཡ་དེ་ག་ཚོད་དེ་མིག་ལྟོས་གནང་ན་ཡང་ཡག་པོ་ཡོད་ས་རེད་དྲན་གྱི་འདུག་ངས་བསམ་པ། འོ་དེ་འདྲ་བྱས། འོ་དེ་འདྲ་རེད་ཅིང་ད་དེ་ཡིན། ད་དེ་འདྲ་རྗེས་མ་དེ་ལ་ག་རེ་འཕྲོད་པ་དང་། དེ་འདྲ་རྗེས་མ་དེ་ལ་ག་རེ་འཕྲོད་པ་དང་ངས་ལྟ་རྒྱུ་ཡིན། ད་ག་རེ་ག་རེ་ད་ལྟ་མང་པོ་ཞུ་རྒྱུ་ཡོད། བང་བསྒྲིགས་ནས་ཡོད། ག་རེ་ཁྲིད་དགོས་ཡོད་ན། ས་ཚད་དེ་ཡ་གཅིག་ཁྲིད་དགོས་མེད་འགྲོ་བསམ་ཚར། སྔོན་མ་སྔོན་འགྲོ། སྔོན་འགྲོའི་ཁྲིད་ཆེན་10་གི་ནང་ནས་ངས་མང་པོ་ཞེ་པོ་ཅིག་ཁྲིད་ཚར་རེད། ད་དེ་ཚ་ཚ་དེ་ཁྲིད་ཐུབ་མ་སོང་། ཚ་ཚ་དེ་ཁྲིད་ཡ་གྲ་སྒྲིག་ཏག་ཏག་བྱས་ཡིན་དེ་དུས། གྲ་སྒྲིག་ཏག་ཏག་བྱས་ནས་དེ་ཐུབ་བསྟན་རྣམ་གྲོལ་ལགས་ཀྱིས་མི་ང་ལ་ཡ་ད་ལྟ་དེ་ཚ་ཚ་གི་ཀླུ་ཁོང་དེ་ཚོ་ཆ་ཚང་མི་ཁོང་གིས་ང་ལ་བརྙན་པར་གནང་སོང་། ངས་ཁོང་རྒྱ་གར་ཕེབས་དུས་མངགས་ཡིན། ཨེ་ཚུར་གླ་ཆ་ཅིག་དང་ཁྱོན་ནས་བཞེས་མ་སོང་། ང་ལ་ངས་ལག་རྟགས་གནང་སོང་། དེ་བཞིན་ད་ལྟ་དེ་ཀླུ་ཁོང་དེ་ཚོ་ཆ་ཚང་ཡོད། དེ་ཡོད། ད་ཚ་ཚ་རྒྱབ་སྟངས་དེ་དང་ལྷག་པར་དུ་ཆུའི་ཚ་ཚ་ཟེར་བྱ་ཆུའི་ཚ་ཚ། འོ་ཆུའི་ཚ་ཚ་དེ་རྒྱབ་པ་ཡིན་ན་ག་རེ་ཡོད་ཟེར་ན། ཚ་ཚ་རྒྱབ་ཡིན་ན་ག་རེ་ཡོད་ཟེར་ན། ཚ་ཚ་དེ་རྒྱབ་དུས་ཨེ་ནི་བཞག་ས་མ་རག་ནས་དཀའ་ངལ་ཤུགས་ཆེ་འདུག་བ། ཨ་ལས་རྒྱག་ཡ་ལ་དཀའ་ལས། ས་དེ་ཚོ་གྲ་སྒྲིག་བྱེད་དགོས་རེད། དེ་ནས་འདྲ་མི་འདྲ་གྲ་སྒྲིག་བྱེད། དེ་ནས་ཡང་བཞག་ས་མ་རག་དེ་ནས་ནི་སྡིག་པ་ག་ཚོད་ཚོགས་བསགས་ལས་སྡིག་པ་བསགས་མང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 ་རེད། གོ་ཡུལ་དང་ས་དང་འདྲ་མི་འདྲ་བྱེད་ཡག་པོ་མི་འདུག་བ། ཆུའི་ཚ་ཚ་དེ་འདི་འདྲ་ཡོད་མ་རེད་བ། འདུག་བ། ཆུའི་ཚ་ཚ་ད་གཞུག་མ་གཅིག་བྱས་ན་ཆུའི་ཚ་ཚ་དེ་ཁྲིད་དགོས་མེད་འགྲོ། ད་ལྟ་རྒྱུ་ཡིན། ད་ཌི་པི་རེ་ཤན་སྐོར་དེ་གལ་ཆེན་པོ་རེད་ཤག་དེ་ཁྲིད་དགོས་ཡིན་ན་ད་ངས་ལྟ་གི་ལྟ་གི་བྱེད་ཀྱི་ཡིན། འདུག་བ། ག་རེ་ཁྲིད་དགོས་དང་དེ་འདྲ་བྱེད་མ། ཡ་ཡ་ད་དེ་རིང་དེ་འདྲ་ཡིན། ད་དེ་བཞག་ཤོག་ཡ་ཡ་ནི་ད་ཚང་མ་ལ་དེ་བཀྲ་ཤིས་བདེ་ལེགས་ཡོད། འོ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་།